སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ཁ་སང་ཚོགས་ཞིང་ཞུས་ཚར་རེད། ཚོགས་ཞིང་མཆོད་པ་ཞུས་ཚར་རེད་པ། ཚོགས་ཞིང་མཆོད་པ་ལ། ཧྲཱིཿ་ཏྲཱིཿཧཱུྃ་ཨོཾ་ཧཱུྃ་ཧཱུྃ་བྷྱོ་ཟེར་ཡག་གི་མཆོད་པ་དེ་ཕུལ་དུས། བརྗོད་འདོད་ཕྱག་བཞེས་ལ་དྲིལ་བུ་དཀྲོལ་བ་མ་རེད། ཕྱག་རྒྱ་བྱེད་ཀྱི་མ་རེད། དེ་དང་ཐུན་གྱི་མཐའ་གི། བཟླས་པའི་མཐའ་གི་ཡིག་བརྒྱ་བགྲངས་ནས་མཆོད་བསྟོད་བྱེད་པ་དེ་ལ་ཕྱག་རྒྱ་དེ་དྲིལ་བུ་དཀྲོལ་གྱི་མ་རེད། དེ་མི་དཀྲོལ་ཡ་རྒྱུ་མཚན་དེ། ཡིད་འབྱུང་གི་མཆོད་པ་ཡིན་ཟེར། དངོས་སུ་བཤམས་པ་མཆོད་པ་བྱིན་གྱིས་བརླབས་པ་དེ་ཕུལ་བ་མེད། བསམ་བློ་བཏང་ནས་ད་ཡིད་ཀྱིས་སྤྲུལ་པའི་མཆོད་སྤྲིན་ཡིད་འབྱུང་གི་མཆོད་པ་ཡིན་ཙང་། ཡིན་གསུངས་ནས་དེ་ཕྱག་བཞེས་དེ་འདྲ་ཅིག་རེད། དེ་རྗེ་རིན་པོ་ཆེའི་དགོངས་པ་རེད། དཀྲོལ་ཆོག་པ་ཡང་རྗེ་རིན་པོ་ཆེའི་དགོངས་པ་རེད་ཡང་། རྗེ་རིན་པོ་ཆེའི་དགོངས་པ་བྱས་ནས་དཀྲོལ་དུ་ཆོག་གི་ཡོད་རེད་དེ། ཚོགས་ཞིང་མཆོད་པ་ལ་ཌ་མ་རུ་དཀྲོལ་མ་རེད། དྲིལ་བུ་དཀྲོལ་རེད། ཌ་མ་རུ་དཀྲོལ་བ་མ་རེད། མི་དཀྲོལ་ཡ་ག་རེ་ཟེར་ན་ཚོགས་ཞིང་འདི་རྒྱུད་སྡེ་བཞི་ཀ་སྤྱི་མཆོད་ཡིན་ཟེར། སྒེར་མཆོད་མིན་ཟེར། རྒྱུད་སྡེ་བཞི་ཆ་ཡིན་ཙང་ཌ་མ་རུ་མི་དཀྲོལ་ཡ། བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་བཅས། ཕ་རྒྱུད་ཡིན་པའི་དབང་དུ་བཏང་ན་གསང་བ་འདུས་པ་ལ་ཌ་མ་རུ་དཀྲོལ་རྒྱུ་ཡོད་མ་དང་། དེ་འདྲ་ཡིན་ཙང་སྤྱི་མཆོད་ཡིན་དུས་ཌ་མ་རུ་དཀྲོལ་གི་མེད་ཟེར། སྲིན་པོ་རྡོ་རྗེ་འཆང་གསུང་ཆོས་ལ་ལྟ་བ་རེ་ཞིག་གསུང་གི་ཡོད་རེད་ཟེར། ད་ང་རང་ཚོའི་དེ་བླ་མ་གསུང་རྒྱུན་བཅས་སྲིན་པོ་རྡོ་རྗེ་འཆང་དེ་འདྲ་གསུང་ཡོང་ཟེར། དེ་འདྲ་བའི་གསུང་རྒྱུན་ཡོད་དེ། དེང་སང་རྒྱུད་སྨད་གྲྭ་ཚང་གི་ཚོགས་ལ་ད་ཌ་མ་ཡོད་ཡོད་མ་རེད། སིལ་སྙན་དེ་དཀྲོལ་གི་འདུག་དཀྲོལ་གི་རེད་པ། ཡང་དེ་བ་བླ་མ་ཚོ་གི་ནི་དཀྲོལ་གཏོང་གི་འདུག་གང་དེ་ནས་མི་འདུག་ད་བླ་མ་ཚོས་ད་ཡུ་རེ་ཏོག་ཏོག་ལྟ་གི་རེད་པ་ད། ད་གཞན་པ་ཁ་སང་ཞུ་ཚར་བྱས་ཡང་། ད་ཚད་མེད་བཞི་མགོ་ལ་སླེབས་བསྡད་ཡོད་རེད། Now we སྡོམ་བཟུང་རྫོགས་བསྡད་ཡོད་རེད་པ། གསང་སྔགས་ཀྱི་སྡོམ་པ་བཟུང་ཡ་དེ་སྒྲུབ་པའི་མཆོད་པ་རེད། ཚད་མེད་བཞི་བཟུང་སྒོམ་པ་དེ་སྒྲུབ་པའི་མཆོད་པ་རེད། ད་ཚད་མེད་བཞི་དེ་ལ་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་བདེ་བ་དང་། ག་འདྲ་ཟེར་འདུག་སེམས་ཅན་ཐམས་ཅད་བདེ་བ་ལྡན་པ་ཅིག་སྡུག་བསྔལ་ལས་བྲལ་བ་ཅིག་བདེ་བ་དང་མི་འབྲལ་བ་ཅིག་འཇིག་རྟེན་གྱི་ཆོས་བརྒྱད་དང་ཟེར་བ་ཡིན་ཙང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་བ་བྱམས་པ་ཚད་མེད་རེད། སྤྱིར་བཏང་ཚད་མེད་བཞི་ང་རང་ཚོས་སྒོམ་དུས་ཚད་མེད་བཞི་དེ་ལས་པའི་འདུན་པ་དང་སྨོན་ལམ་དང་དམ་བཅའ་དང་འབྲེལ་བ་བྱས་ནས་ཁྱད་ཆོས་བཞི་རེ་ཡོད་རེད་དེ། དེ་རིང་འདི་ལ་ཁྱད་ཆོས་གཉིས་ཀྱི་མ་གཏོགས་དགོས་མཁན་ཅིག་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ཏེ་སེམས་སྨོན་ལྡན་ན་ཅི་མ་རུང་སྙམ་པའི་ཡིད་སྨོན་བྱས་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱས་ན་གང་དྲག་ལྡན་ན་ཅི་མ་རུང་བསམ་པ་དེ་བྱམས་པ་ཚད་མེད་རེད་པ། བྱམས་པ་རེད་པ། ད་དེའི་ཐོག་ལ། ལྡན་པ་བདག་གིས་ངས་བྱས་གཏོང་བསམ་བསམ་གི་ཡང་ལྷག་བསམ་རེ་དགོས་ཀྱི་ཡོད་རེད། ལྡན་པར་གྱུར་ཅིག་ལྡན་པ་བདག་གིས་བྱའོ་ཟེར་གི་པའི་བསམ་བློ་གཉིས་དགོས་པ་རེད། སྦྱོར་ཆོས་སྐབས་དང་ནང་བཞིན་ཡིན་ན་ནི། ལྡན་ན་ཅི་མ་རུང་སྙམ་པའི་པའི། རེད་པ། ལྡན་ན་ཅི་མ་རུང་སྙམ་པའི་པའི་འདུན་པ་དང་འབྲེལ་བ། ལྡན་པར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ། ལྡན་པ་བདག་གིས་བྱ་སྙམ་པ་ལྷག་བསམ་དང་འབྲེལ་བ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་པའི་གསོལ་འདེབས་དང་འབྲེལ་བ་བཞི་བཞི་རེད། དེ་རིང་འདི་ལ་ཡང་བཞི་ཆ་བྱུང་ནས་འགྲིག་རེད་དེ། དེ་མེད་ནས་ལྡན་ན་ཅི་མ་རུང་སྙམ་པ་དེ་བྱམས་པ་ཚད་མེད་ཁོ་རའི་ལུགས་སྲོལ་རེད། དགོས་ཀྱི་རེད། ད་ལྡན་པ་དེ་བདག་གིས་བྱ་སྙམ་པའི་ལྷག་བསམ་དང་འབྲེལ་བ་དེ་དགོས་པ་རེད། ད། སེམས་ཅན་དེ་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་སྙིང་རྗེ་སྒོམ་གྱི་ཡོད་རེད། བྲལ་བ་བདག་གིས་བྱ་བསམ་པ་ཡང་དགོས་པ་རེད། ཨ་ནི། སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་བ་དེ་སེམས་ཅན་ཐམས་ཅད་ད་ལྟ་ཕན་ཆད་ཐོབ་ཟིན་པའི་བདེ་བ་ག་ཚོད་ཐོབ་བསྡད་ཡོད་ན་འོ་དེ་དང་མི་འབྲལ་བ་བདེ་བ་དེ་མ་ཉམས་པར་གྱུར་ཅིག་ཟེར་བ་དེ། དགའ་བ་ཚད་མེད་རེད། དེ་ལ་ཡང་དེ་ནི་སེམས་ཅན་དུ་བདེ་བ་དང་མི་འབྲལ་བ་བདག་གིས་བྱའོ་བསམ་པའི་ལྷག་བསམ་དགོས་པ་རེད། སེམས་ཅན་ཐམས་ཅད་བཏང་སྙོམས་ཚད་མེད་དེ་ལ། རང་གི་སེམས་ཉེ་རིང་ཆགས་སྡང་བཀག་པའི་བཏང་སྙོམས་གཅིག་སེམས་ཅན་ཁོ་རང་ཚོ་པའི་བཏང་སྙོམས་ལ་གནས་པར་འདོད་པའི་བཏང་སྙོམས་ལ་གནས་པར་བྱ་བསམ་པ་གཅིག་འདི་བཏང་སྙོམས་ཁྱད་པར་བ་ཅིག་ཅིག་མི་འདྲ་བ་མང་པོ་ཡོད་རེད། མ་ཤེས་དྲན་དྲན་ཇི་ལྟར་མ་གོམས་གོང་ལ་རང་གི་སེམས་པའི་ཉེ་རང་གི་ཆགས་སྡང་བཀག་ནས་རང་གི་སེམས་དགའ་བའི་ཉེ་བ་ལ་བའི་འདོད་ཆགས་མ་དགའ་ངེས་ལ་ཞེ་སྡང་བར་མ་ལ་བཏང་སྙོམས་ཡོད་པ་དེ་བཀག་ནས་སེམས་ཅན་ཐམས་ཅད་དགྲ་བྱེད་པ་འདྲ་འདྲ་གཉེན་བྱེད་པ་འདྲ་འདྲ་ཡི་ཆགས་སྡང་གི་རིགས་མི་འདུག་སེམས་ཅན་ཐམས་ཅད་སེམས་མཉམ་པ་ཅིག་ཡིན་བསམ་པ་དེ་བྱང་ཆུབ་སེམས་སྒོམ་པའི་སྔོན་ལ་མ་ཤེས་གོང་གི་བཏང་སྙོམས་དེ་སེམས་དེ་ཁོད་སྙོམས་པོ་ཡག་པོ་བྱེད་སོང་། དེ་ནས་གཞི་ནས་སྙིང་རྗེ་གི་བྱམས་སྙིང་རྗེ་ཚུར་སྒོམ་དགོས་ཀྱི་ཡོད་དང་། ད་ཡང་སེམས་ཅན་ཁོ་རང་ཚོ་བྱམས་ཉེ་རིང་ཆགས་སྡང་དེ་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ་བསམ་པ་ཞིག་ཡོད་རེད་དེ། བཏང་སྙོམས་སྤྱི་བཏང་རེད། སེམས་ཅན་ཁོ་རང་ཚོའི་ཕར་ཚུར་ཆགས་སྡང་མེད་པ་དཔེ་ཡག་པོ་ཅིག་ལ་བྱུང་རོགས་བྱས་ན་བསམ་པ་ཅིག་ཡོད་རེད། དུས་རྒྱུན་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་སྐོར་དུས་དེ་རེད། ད་དེ་རིང་འདི་དེ་ལས་ཀྱང་ཁྱད་པར་བ། གཟུང་འཛིན་གྱི་རྣམ་རྟོག་གིས་འཇིག་རྟེན་ཆོས་བརྒྱད་ཀྱིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ་བསམ་པ་དེ་རེད། དེ་ཡིན་ཙང་འདི་ལ་བཏང་སྙོམས་དེ་ལ་འཇིག་རྟེན་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་གནས་པར་གྱུར་ཅིག་མ་ལབ་པ་བྱས་བྱའོ་གསུངས་བཞག་ཡོད་རེད། ལྟག་མ་ཚོ་ལ་བྱའོ་མ་ལབ་པ་བྱས་གྱུར་ཅིག་བྱས་པ་རེད། བྱས་ཙང་ལྟག་མ་ཚོ་གིས་མར་མཚོན་དགོས་རེད། ད་ལྟ་བཏང་སྙོམས་ལ་གནས་པར་བྱའོ་གསུང་ཡ་གྱུར་ཅིག་ཟེར་ཡ་དེ་ལྟག་མ་ཚོ་ལ་ཡོད་ཙང་འདི་ལ་གྱུར་ཅིག་དེ་དགོས་ཀྱི་ཡོད་རེད། ཐ་མ་དེ་ལ་གྱུར་ཅིག་ཡོད་དེ་ཡར་མཚོན་དགོས་རེད། བྱས་ཙང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་བྱའོ་བསམ་པ་གཉིས་བྱས། ད་གང་ག་ལ་གཅིག་པ་ཅིག་ཁེལ་དགོས། འཇིག་རྟེན་གྱི་ཆོས་བརྒྱད་ཀྱིས་མི་བསྐྱོད་པའི་བཏང་སྙོམས་དེ་གལ་ཆེ་བ་དེ། རང་ཡང་འཇིག་རྟེན་གྱི་ཆོས་བརྒྱད་མི་བསྐྱོད་པའི་བཏང་སྙོམས་གནས་དགོས་རེད། སེམས་ཅན་ཐམས་ཅད་འདི་འཇིག་རྟེན་ཆོས་བརྒྱད་ཀྱིས་མི་བསྐྱོད་པ་བྱུང་ན་ཨ་ནི་ཆོས་རྣམ་དག་ཡག་པོ་ཡོང་གི་ཡོད་དང་། ང་རང་ཚོ་ག་ཚད་ཇི་ག་བྱས་ནས་འཇིག་རྟེན་ལ་ཤོར་བསྡད་ནས། ཐ་ན་ཡོན་ཆབ་སྤོས་དག་པོ་ཅིག་ཕུལ་ནས་ད་དེ་མི་ཡིས་མཐོང་ཡག་གི་བསམ་བློ་རུ་ཅིག་གཏོང་། ད་རེས་སྦྱིན་བདག་རུ་ཅིག་ཡོང་ཉེན་ཅིག་ཡོད་བསམ་དུས་ཕྱི་དར་གཙང་མ་ཡག་པོ་ཅིག་བཏང་གཙང་མ་བཟོ་སྤོས་དྲི་མ་ཞིམ་ཡག་ཅིག་ཕར། འཇིག་རྟེན་རེད་དེ། དཀོན་མཆོག་ལ་མ་རེད། ཅེས་མཚམས་བསྙེན་སྒྲུབ་སྒོམ་སྒྲུབ་ཐོས་བསམ་སྒོམ་སྒྲུབ་ག་རེ་བྱེད་ཁ་བྱས་ནས་པས་འཇིག་རྟེན་ལ་ཤོར་ཡག་གི་པས་ཉེན་ཁ་ཆེན་པོ་ཡོད་རེད་ང་ཚོ། ལས་ཀ་བྱས་པ་དེ་ལ་བརྟེན་ནས་ང་ལ་བས་ཅིག་ཁྲ་ལ་ཆེན་པོ་རྙེད་བཀུར་ཐོབ་ཨེ་ཡོང་བསམ་པ་བསམ་བློ་ཅིག་ཡོད་ན་ཨ་ནི་འཇིག་རྟེན་རེད། ད་ག་ནང་བཞིན་གཏམ་སྙན་གྲགས་ཡག་པོ་རེད་ཟེར་ཡག་གི་བས་མི་ཚོས་བས་སྙན་པར་གྲགས་པ་ཅིག་ཨེ་ཡོང་བསམ་པའི་བསམ་བློ་ཅིག་འཁོར་ནས་ཁོ་འཇིག་རྟེན་ལ་ཤོར་སོང་རེད། མི་ཚོས་བས་ཚུར་བསྟོད་ར་བཏང་ཨེ་ཡོང་བསམ་པ་ཅིག་བྱུང་ནས་འཇིག་རྟེན་ལ་ཤོར་སོང་རེད། འོ་འདི། རྙེད་པ་འདྲ་པོ། རྙེད་པ་བྱས་རྙེད་བཀུར་བྱས་སྙན་གྲགས་བྱས་བསྟོད་པ་བཞི་པོ་དེའི་བསམ་བློ་ཡོད་ན་འཇིག་རྟེན་ལ་རེད། མི་ཚོས་ཅིག་སྨད་ར་གཏོང་ཡོང་བསམ། མི་སྙན་པ་བྱས་ཡོང་བསམ་ཡང་ལྡོག་ཕྱོགས་བཞི་པོ་དེ་ཡོང་པའི་དོགས་པ་བྱས་ནས་འདྲ་ཆགས་པོ་རུ་བྱས་བཙོག་བཙོག་རུ་བྱེད་ཁ་བྱས་ནས་འཇིག་རྟེན་རེད། རྙེད་སོགས་བཞི་ལ་ཆགས་ནས་ལས་ཀ་བྱས་པ་འདི་འཇིག་རྟེན་རེད། རྙེད་མ་རྙེད་སོགས་བཞི་ལ་ཡང་མི་ཡོང་བའི་ཐབས་སྤྲད་ནས་ཁོ་ཚོའི་བར་དུ་ལ་ཆགས་སྡང་བྱས་ཏེ་འཇིག་རྟེན་གྱི་ལ་ཤོར་སོང་རེད་བ། བྱས་ཙང་འཇིག་རྟེན་གྱི་ཆོས་བརྒྱད་ཀྱིས་བསྐྱོད་དེ་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་ཕར་འཐེན་ཚུར་འཐེན་བྱས་ནས་བས་རྙེད་སོགས་བཞི་ལ་ཆགས་མ་རྙེད་སོགས་བཞི་ལ་སྡང་བ་དེ་བར་དུ་ལ་འཛུལ་ནས་ཕར་འཐེན་ཚུར་འཐེན་བྱས་ནས་དགེ་བ་ཅིག་བྱེད་ཁ་བྱས་ནས་འཇིག་རྟེན་ལ་འགྲོ། ཚེ་ཕྱི་མ་ཁེབས་རྒྱུ་མེད་པ་ཚེ་འདི་པ་ལ་འགྲོ། ཚེ་འདི་ལ་གཏམ་སྙན་གྲགས་རེད་བ་དེ་འདྲ་ཅིག་རང་མགོ་ལ་བས་བསམ་བློ་གཏོང་བསྡད་འགྲོ་བཞག་པ་ཡིན་ཙང་ཚང་མ་ལ་ས་མཛད་བསྡད་མཁན་དེ་འཇིག་རྟེན་ཆོས་བརྒྱད་ཁོ་རེད། འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་དེ་བས་སྡུག་དྲགས་ནས། ག་འདྲ་ཅིག་སེམས་བཅོས་ཁ་བྱས་ཕྱི་མ་བསམ་བློ་གཏོང་ནི་ཅིག་བྱས་ནས་འདོན་པ་བཏོན་མཚམས་བསྡད་ན་སྒོམ་བྱས་ན་ཐུན་བྱས་ན། པར་ཅིག་ཁོ་དེ་བ་ཅིག་སླེབས་བསྡད་ཡོད་རེད་ཡང་། ཧ་མ་གོ་བ་ཅིག་དེ་བ་ཅིག་སླེབས་ཡོད་རེད། ཨའོ་ད་ངས་ཁ་འདོན་བྱེད་ཐོག་བསྡད་ཁ་བྱས་པ་ཡིན་ས་རི་ཁྲོད་ལ་ཡར་ཕྱིན། ད་ང་ཟླ་བ་གཅིག་གི་རེད་སོང་། ད་མི་ཚོས་ང་པའི་རི་ཁྲོད་འགྲིམ་ནས་ཞེ་པོ་བྱས་རེད་ཟེར་ལབ་བསྡད་ཡོད་འགྲོ་བསམ། བསམ་བློ་འཁོར་ཡོང་དུས་ཁོ་འཇིག་རྟེན་ལ་བཏང་བཞག་པ་རེད། མ་གཞི་འཇིག་རྟེན་ཆོས་བརྒྱད་ལམ་རིམ་ཞུ་དུས་ཧ་གོ་ཚར་རེད་བ། ལམ་རིམ་ནང་ལ་ཡོད་པ་དང་ལམ་རིམ་ནང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ན་ཚེ་འདི་པ་རེད། འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་མ་གོས་ན་ཕྱི་མ་རེད། ད་འདི་ཕྱི་གཉིས་ཀྱི་ས་མཚམས་ཁོ་བཞག་པ་རེད། རྒྱལ་བ་འབྲོམ་སྟོན་པ། རྭ་སྒྲེང་ཤུག་པ་གསེབ་ལ་ཕར་ནི། ན་བཟའ་གི་ན་བཟའ་མཆོད་པ་རེད་བ། ཁོང་སྐྱ་ཆས་རེད་བ། དགེ་བསྙེན་རེད་འབྲོམ་སྟོན་པ། ཨ་ནི་ཕྱུ་པ་ཕུ་ཐུང་དུ་མར་ཕུད་རྗེས་ཕྲག་པ་སྒང་ལ་ཞོག་པ་གནང་། ཨ་ནི་སྐོར་ར་བྱས་ཤུག་པ་གསེབ་ཕར་དགོངས་པ་བཞེས་བྱས་ཕེབས་ཀྱི་རེད། སྐོར་ར་འགྲོ་དུས་པ་མགྱོགས་པོ་ཕེབས་ཀྱི་མ་རེད། དགོངས་པ་བཞེས་ཀྱི་བཞེས་ཀྱི་ཏོག་ཏོག་བཞེངས་ཀྱི་བཞེངས་ཀྱི། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་འདི་འདི་དང་མི་འདི་ཟེར་ཡག་ཤོ་ལོ་ཀ་ལྟ་བུ་དེ་ཚང་ཚང་ཤོ་ལོ་ཀ་གཅིག་གིས་གསུང་གི་རེད། ཚང་ཚང་ཚིག་གཅིག་ཙམ་གསུང་གི་རེད། ཨ་ནི་ཡང་དགོངས་པ་བཞེས་ཀྱི་བཞེས་ཀྱི་འགྲོ་འདུག་དེ་བས་ཆོས་བརྒྱད་རོ་སྙོམས་ཀྱི་པའི་ཉམས་ལེན་གཙོ་བོ་མཛད་པའི་བརྡ་དེ་རེད། རྣལ་འབྱོར་པ་ཕྱག་ཁྲི་མཆོག་ཟེར་མཁན་དེ་ཡང་ཤུག་པའི་གསེབ་ལ་བཞུགས་བསྡད་ཀྱི་ཡོད་རེད། རྭ་སྒྲེང་གི་ཕྱི་ལོགས། ཡང་ཚོང་ཚོང་དུ་བ་ཕ་ཕའི་ཚོ་ཅིག་མི་འདྲ་སླེབས་ཡོང་ཞིང་མི་དང་གདོང་ཐུག་གྲབས་ཅིག་རེད། བྲོས་འགྲོ་གི་རེད། མི་ལ་ཁ་ཡ་བྱེད་ཀྱི་མ་རེད། གདོང་བསྟན་གྱི་མ་རེད། པས་མི་ལ་གཡོལ་ནས་རི་དྭགས་ནང་བཞིན་རེད། ཁོང་པས་འཇིག་རྟེན་པའི་བློས་གདེང་གིས་གཏོང་ནས། འཇིག་རྟེན་གྱི་དབང་དུ་མ་སོང་བ་ཅིག་གནང་མཁན་ཅིག་རེད། ཡང་ཁོང་ཞལ་སྒོ་གནང་ས་དེ་ཡང་། ཤུག་པ་ཤུག་པ་རེད། ཤུག་པ་ཤུག་སྡོང་ཆེན་པོ་མིན་པ། འདི་བར་གྱི་ཤུག་པ་ནང་བཞིན་ཐེ་ཐེ་ཅི་དེ་ཡང་པདྨ། པ་ཤུག་ཟེར་ཡོང་བ་དེ་འདྲའི་པདྨ་པ་ཤུག་སྒོར་སྒོར་ཅིག་འོ་དེ་ལ་སྐོར་ར་རྒྱག་ནས་འདུག་སྐོར་ར་ཤ་སྟག་དེ་བསྐོར་ནས་བཞུགས་ཀྱི་ཡོད་རེད། ཨ་ནི་མར་བཞུགས་སྒོམ་རྒྱག་ཡང་སྐོར་ར་བསྐོར། མཎྜལ་ཕུལ་དེ་འདྲས་སུ་བཞུགས་མཁན་ཅིག་རེད། ཁོང་དགོངས་པ་རྫོགས་ཚར་དུས་ཤུག་པ་དེ་སྐོར་ར་སྐྱོན་ཡག་ག་རེ་འདུག་དེ་གསེབ་ལ་སྔོ་བ་ཙང་གས་གས་ཡོད་མ་ར་ཁོག་ཅིག་ཡོད་རེད། ར་ཁོག་ནང་ལོགས་ག་རེ་བཅུག་བཞག་འདུག་རྒྱལ་བ་འབྲོམ་གྱི་དབུ་སྐྲ་ཅིག་བླུགས་བཞག་ཡོད་རེད། དེ་རེད། སུ་དབུ་སྐྲ། ཕྱག་ཁྲི་མཆོག། སེར་པོ་འདྲ། སྐོར་ར་སྐོར་ས་དེ་ཤུག་པ་ནང་ར་སྐོར་བྱེད་པ་རེད། ར་སྐོར་དེ་ནང་ལ་རྒྱལ་བ་འབྲོམ་གྱི་དབུ་སྐྲ་བཅུག་བཞག་འབྲོམ་གྱི་དབུ་སྐྲ་ནང་ལ། གཞན་པ་ཡོད་མ་རེད། རྟེན་འདྲ་པོ་དེ་རང་སྐོར་ར་སྐོར་བྱས། ད་དེ་འདྲས་སོང་ཙང་ང་རང་ཚོའི་འཇིག་རྟེན་གྱི་དབང་དུ་མ་སོང་བ་བྱས། མཆོད་པ་ཕུལ་ནས། དེ་རིང་ཅིག་ཡོང་ཡོད་བསམ་དུས་སྤོས་དག་རུ་གཏོང་དུས་རྒྱུན་ཛ་རུ་ཚི་རུ་མ་བྱས་པ་བྱས། མཆོད་པ་ཕུལ་ནས་དཀོན་མཆོག་ལ་ཡར་དམིགས་ནས་ཡག་པོ་ཕུལ། མིས་མཐོང་རུང་མ་མཐོང་རུང་། ད་ག་ནང་བཞིན་ཁ་འདོན་དགེ་སྦྱོར་བྱས་ནས་བསམ་བློ་དེ་ལ་དཔེ། ད་ཡ། ད་ཁོ་ཡག་པོ་རེད་ཟེར་མིས་དེ་བ་བཤད་ཡོང་བསམ་གྱི་འདུག་ནས་ཡ་སྤྲད་ལྟས་ངན་བསམ་པ་ངན་པ་དེ་དེ་ལས་བཞག་བསམ་དེ་བ་གཡུག་མགོ་གནོན་གང་ཐུབ་རེད་པོ་བྱས། ཆོས་བརྒྱད་ངོས་འཛིན་ནས་སྤོང་དགོས་རེད་མ་གཏོགས་ཆོས་བརྒྱད་ཀྱི་རྣམ་རྟོག་ཡོང་གི་རེད། ང་རང་ཚོ་ལ་མ་ཡོང་པ་ཐབས་ཡོད་མ་རེད། ཁོ་ཡོང་བཞག་དུས་ཨ་ནི་ང་ཚོས་བྱས་པ་དེ་ཆོས་རྣམ་དག་ལ་མ་འགྲོ་བ་བྱས་འཇིག་རྟེན་ལ་ཕྱིན། སྐྱེ་བ་ཕྱི་མ་ཕན་ཤི་བ་རང་མ་ཐོབ་མཁན་ཅིག་ཆགས་འགྲོ་ཡིན་ཙང་། ས་མཛད་མཁན་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་དེ་ཡིན་དུས། འོ་ད་དེ་གི་བཅོས་ནས་པས་དེ་བྱས་པ་ཡིན་ཙང་སེམས་ཅན་ཐམས་ཅད་འཇིག་རྟེན་ཆོས་བརྒྱད་དང་བྲལ་བའི་རྣམ་རྟོག་རྣམ་རྟོག་དང་བྲལ་བ་ཅིག་བྱུང་རོགས་བྱས་ན་བསམ་ནས། བཏང་སྙོམས་གཅིག་དེ་རེད། ཆོས་བརྒྱད་ཀྱི་རྣམ་རྟོག་ཕྲ་མོ་རྩ་ནས་མེད་པ་ད་སུ་ཡང་ཁག་པོ་རེད། བླ་མ་ཆེན་པོ་ཚོ་ལས་ཁག་པོ་ཡོད་རེད། དཔེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་གོང་མ་དཀར་པོ་རྣམ་གསུམ་གྱི། དཀར་པོ་རྣམ་གསུམ་དམར་པོ་རྣམ་གཉིས་གོང་མ་ལྔ་གི་ནང་གི་ཨང་ཀི་ལྔ་པ་དེ་རེད། འཇམ་པའི་དབྱངས་དངོས་རེད། མཁས་པ་པཎྜི་ཏ་ཆེན་པོ། ས་སྐྱ་བསྟན་པའི་མངའ་བདག་ཅིག་རེད། ཁོང་རྒྱ་ནག་ལ་ཕེབས་པ། རྒྱ་ནག་གོང་མའི་དབུ་བླ་ལ་ཕེབས་པ་རེད་དེ། ཁོང་ལ་ད་མི་དེ་འདྲ་འདྲ་པོ་ཡོད་རྒྱུ་མ་རེད། འཇམ་པའི་དབྱངས་དངོས་རེད། གཞན་དང་མི་འདྲ་བ་ཅིག་ཡོད་རེད། ད་དེ་དུས་བཅོམ་ལྡན་རལ་པའི་རལ་གྲི་ཟེར་མཁན་ཅིག་གཙང་གི་བླ་མ་ཆེན་པོ་ཅིག་ཡོད་རེད། མཁས་པ་ཡང་ཆེན་པོ་རེད། རལ་པའི་རལ་གྲི་གིས་ཁོང་རྒྱ་ནག་གོང་མའི་དབུ་བླ་ལ་ཕྱིན་ནས་དཔེ་སྐད་གྲགས་ཆེན་པོ་བྱས། འབུལ་སྡུད་ཆེན་པོ་བྱས། བྱས་ཙང་ཏོག་ཙམ་ཐུགས་མ་བདེ་བ་བྱུང་བ་འདྲ་འདུག་བ་དེ། ཨ་ནི་བཅོམ་ལྡན་རལ་པའི་རལ་གྲི་གིས་དཔེ་རྩོམ་བསྐྱོན་ནས་ཡང་ཤོ་ལོ་ཀ་ཕྱེད་ཙམ་བརྗོད་པ་རེད། ཁྱེད་རང་དཔེ་མི་ཆེན་པོ་ངོས་འཛིན་བྱས་ནས། དེ་འདྲ་གི་ཐབས་ཤེས་རེད། མི་ཆེན་པོ་སྐོར་ལ་མར་འགྲོ་ཐག་རིང་པོ་ལ་འབུལ་སྡུད་ལ་ཕྱིན་པ་རེད་མདོག་མདོག་བྱས་ནས་ཅིག་རྩོམ་པ་རེད། དེའི་ལན་དེ་ལ་ང་སྐད་གཏོང་མཁན་འདུག་ཕྱིན་པ་ཡིན་གསུངས་པ་ཅིག་ཡོད་རེད། ཁྱེད་རང་སྐད་གཏོང་མཁན་མ་བྱུང་བ་རེད་མདོག་མདོག་རེད་ལ། བྱས་ཙང་བླ་མ་ཆེན་པོ་ཚོས་དེ་འདྲ་ཡོད་རེད་ཡོད་རྒྱུ། ད་དེ་འདྲའི་རེ་བ་བྱས་ནས། མཁས་པ་ཆེན་པོ་བླ་མ་ཆེན་པོ་ཚོ་ལ་ཡོད་པའི་གཅིག་གིས་གཅིག་ལ་གཅིག་ཏོག་ཙམ་རྣམ་རྟོག་རུ་བལྟས་བལྟས་བྱས་ནས་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་དེ་དུས་པའི་རྒྱ་ནག་གོང་མ་ཆེན་པོ་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཡོད་དོ་མེད་དོ་ཤར་ཕྱོགས་ཚངས་དབང་ཟེར་ཡ་ཅིག་ཚངས་པ་དང་མཚུངས་པ་རུ་ཅིག་རེད། དེ་འདྲའི་གི་དབུ་བླ་དེ་འདྲ་ཞུ་མཁན་བྱུང་ན་བླ་མ་ང་ཡིན་ཟེར་མཁན་ཅིག་ནས་དགའ་བཞིན་སྤྲོ་བཞིན་འགྲོ་བཞག་གི་རེད་མ་གཏོགས། འགྲོ་གི་མེད་ཟེར་ཐུབ་མཁན་རྗེ་རིན་པོ་ཆེ་མ་གཏོགས་བྱུང་མྱོང་བ་མ་རེད། རྗེ་རིན་པོ་ཆེ་སྐུ་གནས་ཆུང་ཆུང་གོ་དུས་ནས་པའི་མི་ཨ་ནི་ཡར་གདན་འདྲེན་ཞུས་ནས་བཞུགས་གདན་མཐོ་པོ་ཅིག་བཏིང་། གསོལ་ཇ་ཞལ་ལག་སྤྲོ་པོ་ཕུལ། འབུལ་བ་འདྲ་ཕུལ་བྱས་ཤིང་དགའ་སྐྱོ་ཕ་མཐར་བཞག་ནས་ཐུགས་ནི་ཞེན་པ་ལོག་ནས་པའི་མཁྲིས་པ་ན་ཚ་ལ་ཁ་ལག་སྤྲད་པ་ནང་བཞིན་གྱི་ད་འདི་ཚོ་ཚེ་འདིར་མགོ་སྐོར་གཏོང་མཁན་བསླུ་འདྲེ་ཡིན་བསམ་པ་པས་ཕན་མི་ཐོགས་པ་མགོ་སྐོར་གཏོང་མཁན་པས་བསླུ་འདྲེ་བསླུ་འདྲེ། པའི་བསླུ་མཁན་ཡིན་བསམ་པར་ཐུགས་ཞེན་པ་ལོག་བསྡད་པ་ཅིག་ཆུང་དུས་ནས་ཡོད་རེད། བློ་སྦྱོང་མ་དགོས་པ་བསླབ་མ་དགོས་པ། རང་ཆས་སུ་ཡོད་རང་བྱུང་གི་ཡོན་ཏན་དེ་ཡོད་རེད། ང་རང་ཚོའི་བའི་ཟབ་མོ་ཅན་སྟོང་པ་ཉིད་བསྐྱེད་རིམ་རྫོགས་རིམ་ཡེ་བག་གི་ཆོས་དེ་ཚོ་ཟབ་པོ་ཞིབ་པོ་ཡིན་ཟེར་ཁག་ཅིག་ཅིག་ཉམས་ལེན་བྱེད་ཁག་བྱེད་དགོས་རེད་དེ། ཟབ་དང་མི་ཟབ་ཨ་ལས་འཇིག་རྟེན་ཆོས་བརྒྱད་བློས་གཏོང་ཡ་དེ་ཟབ་ལོས་ཀྱི་ལྟོས་ཏེ་ལག་ལེན་ཐུབ་པ་འདུག་བ་མི་འདུག་བ་ཡིན། ད་རྗེ་རིན་པོ་ཆེ་མ་གཏོགས་མ་བྱུང་བ་རེད་པ་དེ་འདྲས། འགྲོ་མགོན་ཆོས་རྒྱལ་འཕགས་པ། ཆོས་རྒྱལ་འཕགས་པ་བློ་གྲོས་རྒྱལ་མཚན་ཟེར་མཁན་དེ་ས་སྐྱའི་ཨང་ཀི་དྲུག་པ་དེ་རེད། ཁོ་དེ་མ་བླ་རབས་དྲུག་པ་དེ་དྲུག་པ་ཡིན་པ་ཡོད། ཞང་སྟོན་སྲིད་དཔོན་སྐུ་དབང་ཆེན་ལས། ཞང་དཀོན་མཆོག་པའི་ལ་ས་གྲགས། རོ་ཆེ་ལ་ཞང་པ་ཡིན་པ། དྲུག་པ་ཡིན་ན་བདུན་པ་ཡིན་གྱི་རེད། ཁོང་ཆེ་ད། སྐུ་གོང་མ་དེ་བླ་རྒན་ཅིག་རེད། བླ་རྒན་བགྲེས་པོ་ཅིག་རེད། བླ་མ་བགྲེས་པོ་ཅིག་རེད། ས་སྐྱ་རང་གི་ཡོད་པའི། རྒྱ་ནག་གོང་མ་དབང་དུ་བྱེད་དུས་ནི་གོང་མའི་དབུ་བླ་འདྲ་པོ་ཅིག་ཕེབས་ནས་ཡག་པོ་ཅིག་བྱུང་ན། ཨ་ནི་ཡག་པོ་ཡོང་ཨ་དགོངས་ནས། ད་སོ་སོའི་ཟ་རྒྱུ་འཐུང་རྒྱུ་བསམ་བློ་ད་མ་རེད། བསྟན་པའི་དོན་དག་རེད། པའི་དགོན་པ་འདྲ་ཡི་སྟབས་སློབ་མ་མང་པོ་ལ་ཆོས་བཤད་ཡག་གི་པའི་གདན་ས་ཆེན་པོ་འདྲ་པོ་ཅིག་བཟོ་བྱེད་ཡག་གི་ཡོང་གི་རེད་དགོངས་ནས་ཚོགས་བདག་བསྒྲུབས་ནས། ཚོགས་བདག་ལ་དངོས་གྲུབ་ཞུ་བ་རེད། གོང་མ་དབང་དུ་བསྡུ་ཐུབ་ཡག་དངོས་གྲུབ་ཅིག་རེད་རོགས་གྱིས། ཨ་ནི་ཁོང་ལ་གོང་མ་དབང་དུ་བསྡུ་ཡག་གི་བསོད་ནམས་མེད་པ་རེད། ལྷ་གི་དངོས་གྲུབ་ཡིན་ན་རང་ལ་བསོད་ནམས་ཅིག་དགོས་ཀྱི་ཡོད་དང་། བསོད་ནམས་མེད་པ་ཡིན་ཙང་བླ་རྒན་བགྲེས་པོ་གཅིག་ཡོད། བླ་མ་བགྲེས་པོ་བགྲེས་པོ་གཅིག་ཡོད་དེ། དབང་ཐང་ཆེན་པོ་ཡོད་ཡིན་པ་འདྲ་དེ་དགོངས་པ་རྫོགས་བཅུག་དེ་ཡི་རྣམ་ཤེས་དེ་ཁོ་རང་ལ་ཁོ་རང་གི་སྲས་ལ་འཁྲུངས་བཅུག་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཆོས་རྒྱལ་སྐུ་དུས་པའི། ཆོས་རྒྱལ་འཕགས་པ་སྐུ་གནས་ཆོས་རྒྱལ་སྤུ་གུ་ཆུང་ཆུང་སྐུ་དུས་ཚོགས་བདག་གིས་ཁྱེར་ནས་རི་རབ་ཀྱི་རྩེ་ལ་ཡར་ཁྱེར་ནས་འཛམ་བུ་གླིང་ལ་མར་ལྟད་མོ་བསྟན་པ་རེད། བོད་འདི་རེད་འདི་རེད་འདི་རེད་རྒྱ་ནག་འདི་རེད་ཟེར་ཙང་ཁོང་སྤུ་གུ་ཆུང་ཆུང་ཡོད་དུས། བོད་ཁོ་རང་ས་ཆ་ཁོ་རང་འཁྲུངས་ཡུལ་ཡིན་ཙང་དེ་དགའ་པོ་བྱེད། ས་ཆ་ལ་ཡག་པོ་བྱེད་སྲིད། རྒྱ་ནག་དེ་ནང་པའི་སྐྱིད་མདོག་ཁ་པོ་ཡག་པོ་བྱེད་ཡོད་འདྲ། ཨ་ནི་དེའི་ཏོག་ཙམ་ཡན་པ་མ་གཟིགས་པ་རེད། དེ་མར་བསྐྱལ་རེད། རྒྱ་ནག་ལ་ཏོག་གཟིགས་ཡ་དེ་གི་རྐྱེན་གྱིས་རྒྱ་ནག་གོང་མའི་དབུ་བླ་ལ་ཕེབས་ནས་བོད་དབང་དུ་བསྡུས། བོད་ཁྲི་སྐོར་13་རྒྱ་ནག་གོང་མ་གི་ས་སྐྱ་ལ་ཕུལ་ཡ་དེ་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་རེད། ཨ་ནི་ཁོང་གི་གདན་ས་བཏབ། ས་སྐྱ་གི་བསྟན་པ་དེ་དར། དངོས་གནས་དྲང་གནས་བྱས་ནས་གོང་མ་དབང་དུ་བསྡུས་ནས་བོད་བསྟན་པ་ལ་ཕན་ཐོགས་ཆེན་པོ་དེ་འདྲ་བྱུང་ཡོད་རེད། དེ་བྱུང་བ་ཡིན་ཙང་ཨ་ནི་ས་སྐྱ་ལ་རང་ལ་བས་ཡང་ཞལ་ཆུ་རེ་བ་དེ་བ་ཡན་པ་ཚུགས་པའི་སེམས་ད་བོད་ཀྱི་ཆོས་པ་གང་ག་གི་ས་སྐྱའི་ཆོས་ལུགས་དེ་བྱེད་དགོས་ཡ་ཅིག་གི་བཀའ་ཞིག་གནང་བཞག་ན་གང་ག་བདག་པོ་ང་ཚོ་རེད། གསུངས་དུས་དེ་བྱེད་རྒྱུ་ཡོད་མ་རེད། ཆོས་ལུགས་རང་རང་སོའི་ཆོས་ལུགས་བྱེད་མ་གཏོགས་དབང་ཡོད་གཏོང་ཡ་ཡོད་མ་རེད་གསུངས་ནས་ཆོས་འདོད་མོས་བྱེད་རྒྱུ་མ་གཏོགས་བཀའ་མ་གནང་བ་རེད་ཁོང་གིས། ཟེར་ན་དབང་སྡུད་དེ་ལས་ཁག་པོ། རྒྱ་ནག་གོང་མ་དབུ་བླ་ཕེབས་རྒྱུ་དེ་དཀའ་ལས་ཁག་པོ་ད་ཡིན་མི་འདྲ། རྗེ་རིན་པོ་ཆེ་ས་སྐྱ་རྒྱ་ནག་གོང་མའི་ཕེབས་རོགས་གནང་ཟེར་བྱས་ནས་ཕེབས་བསུ་རྒྱ་ནག་གོང་མའི་སྲས་ཆེན་པོ་གཅིག་གིས་བས་མང་པོ་ཁྲིད་ནས་བསུ་ག་ཡོང་བ་རེད། རྗེ་རིན་པོ་ཆེ་མ་ཕེབས་པ་བྱས་མར་ཞུ་ཡིག་ཅིག་ཕུལ། ང་རང་ཡོང་ཐུབ་ཀྱི་མི་འདུག་གསུངས། ཡང་བསྐྱར་མཇུག་མ་ཡོང་བ་རེད། མཇུག་མ་ཡོང་དུས་རྗེ་རིན་པོ་ཆེ་གདན་འདྲེན་ཞུ་ཤོག་མ་ཞུ་ཐབས་ཡོད་མ་རེད། དེ་རིང་ཁྱེད་རང་ཚོ་ཕྱག་འཚལ་ཨུ་ཚུགས་ག་རེ་བྱེད་དགོས་ནི་བྱས་ནས་དེ་རིང་གདན་འདྲེན་ཞུ་ཐུབ་པ་བྱེད། གོང་མའི་པའི་གོ་ཆོད་ལྟ་བུ་མི་ཁ་ཤས་གཏོང་བ་ན། རྗེ་རིན་པོ་ཆེ་སེ་ར་ཆོས་སྡིངས་ལ་བཞུགས་ཡོད། སེ་ར་དགོན་པ་ཕྱག་བཏབ་དགོས་ཡ་རེད། ཆོས་སྡིངས་ཟེར་ས་དེ་བཞུགས་ཡོད་རེད། ད་ཁོང་ཚོ་གདན་འདྲེན་ཞུ་མཁན་ཡོང་གི་ཡོད་པ་རྗེ་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། རྗེ་རིན་པོ་ཆེ་མངོན་ཤེས་ཡོད་གསུང་གི་ཡོད་མ་རེད་མི་ལ། ཉི་མ་ཁ་ཤས་ཅིག་སོང་ནས་རྗེ་རིན་པོ་ཆེ་ཞག་པོ་ཁ་ཤས་བྱུང་ངའི་རྩ་ལ་ལྟ་ག་མ་ཡོང་ང་ད་བ་ཅིག་འགྲོ་གི་ཡིན་གསུངས་ཚེ་གསལ་པོ་མ་གསུངས་པ་བྱས། ཨ་ནི་དེ་ནས་ཡར་རི་ལ་ཡར་འཛེགས་ནས་ར་ཁ་བྲག་ཟེར་ཡོད་གི་ཐོས་ཏེ་སེ་ར་གི་སྟོད་ཡིན་ནས་བྲག་ཅིག་བྲག་གསེང་དེ་ག་བཞུགས་པ་རེད། ཨ་ནི་ཕེབས་བསུ་འབྱོར་ཙང་རྗེ་རིན་པོ་ཆེ་བརླག་ཚར་རེད་ཡོད་མ་རེད། ཨ་ནི་ག་པར་ཕེབས་ནས་བཤད་རྒྱུ་ཡོད་མ་རེད། དེ་ཡིན་ཙང་ད་བསུ་བ་ཞུ་མཁན་གྱིས་ད་ཕན་འདོད་མེད་ཐག་ཆོད་ཡིན་པ་རེད་བསམ། ཕྱི་རྗེས་འདི་རྗེས་རིང་པོ་མ་བྱུང་བ་བྱས་ནས་ཨ་ནི་མར་ལོག་ཕེབས་དགོས་བྱུང་བ་རེད། ལོག་ཕེབས་ནས་རྗེ་རིན་པོ་ཆེ་ཐ་མ་ཐ་མ་ཉི་མས་མ་ཕེབས་ན་ཡ་བས་ད་སློབ་མ་གྲགས་ཀ་སྐུ་ཚབ་ཅིག་གཏོང་རོགས་གནང་ཟེར་ཞུས་ནས་རྗེ་རིན་པོ་ཆེ་དཔེ་ཁོ་རྒྱ་ནག་ཕེབས་ཡོད་མ་རེད། མཇུག་མ་བྱམས་ཆེན་ཆོས་ཀྱི་སྐུ་ཚབ་གཏོང་བ་ན་ད་དཔེ་དངོས་མ་ཕེབས་ནས་ཚབ་ཅིག་གཏོང་རོགས་ཞུ་ཙང་ཨ་ནི་ཁོང་གབ་དེ་ཡ་མར་ཐོན་ཕེབས་པ་རེད་ཐོན། ཨ་ནི་བྱམས་ཆེན་ཆོས་ཀྱི་གཏོང་བ་ན། ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་གཅིག་པོ་བསམ་བློ་ཅིག་གཏོང་དེ་ཡ། མི་ཡན་པ་བླ་མ་ཆེན་བླ་ཆེན་མི་ཆེན་ག་འདྲ་འདྲ་པོ་ཅིག་ཡིན་ནས། སྒོམ་ཆེན་འདོད་ཆུང་ཆོག་ཤེས་ག་འདྲ་ཅིག་ཡིན་ནས། རྒྱ་ནག་གོང་མའི་ཕེབས་རོགས་ཟེར་ནས་བས་དངོས་གནས་གཉིད་ཁུག་གི་མ་རེད། རྒྱུག་འགྲོ་གི་རེད་མ་གཏོགས། དེ་འདྲ་སྲིད་པའི་ཆོས་ཐོག་འགྲོ་སྐབས་རྩ་བ་ནས་བྱེད་གི་མ་རེད། རྗེ་རིན་པོ་ཆེ་ཚང་ནས་མ་ཕེབས་པ་རེད། ད་འཇིག་རྟེན་ཆོས་བརྒྱད་སྤོང་ནི་སྤོང་སྟངས་འདྲ་ཨ་འདུག་མི་འདུག་རྗེ་རིན་པོ་ཆེ་འདྲ་བ་སུ་གཅིག་བྱུང་མྱོང་མ་མྱོང་བ་ཞིག་ཆགས་པ་རེད། ད་དེ་ལ་དངོས་གནས་དྲང་གནས་རྗེ་རིན་པོ་ཆེ་མཛད་པ་རླབས་ཆེན་པོ་དེ་ཞེ་དྲག་མེད་སུ་ལས་མེད་མཁན་ཅིག་རེད། དེ་ཡིན་ཙང་དེ་ལ་རྗེས་སུ་ཡི་རང་བྱེད་སྨོན་ལམ་རྒྱག་དགོས་ཡ་ཅིག་རེད། དགའ་ལྡན་ལྷ་བརྒྱ་འདོན་དུས་ཡི་རང་བྱེད་ས་གཅིག་དེ་རེད། ཕྱག་འཚལ། ཡན་ལག་བདུན་གྱི་ནང་ནས་བདག་གིས་ཐོག་མེད་དུས་ནས་བསགས་པའི་ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་ཏེ་བྱས་པ་སྡོམ་པ་གསུམ་གྱི་མི་ཡིད་ནི་འགྱོད་པ་དྲག་པོས་བཤགས་པ་བྱས། ཡན་ལག་བདུན་པ་དེ་ལ། ཨ་ནི། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན་གཅིག་བྱེད་ཡ། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཅིང་འཇིག་རྟེན་ཆོས་བརྒྱད་སྤང་ལུགས་དེ་དེ་རེད། ཨ་ནི་འཇིག་རྟེན་ཆོས་བརྒྱད་སྤངས་ནས་དལ་འབྱོར་རིན་པོ་ཆེ་དོན་ཡོད་པར་མཛད་ལུགས་རྗེ་རིན་པོ་ཆེའི་རྣམ་ཐར་རེད། ཁྱད་པར། འདིར་མགོན་པོ་མཆོག་གི་རླབས་ཆེན་མཛད་པ་ལ་རྗེ་རིན་པོ་ཆེ་རང་གི་མགོན་པོ་ཁྱེད་རང་གི་མཛད་པ་རླབས་ཆེན་པོ་སུས་ཀྱང་བྱེད་རྒྱུ་ཕ་མཐར་བཞག་ནས་སེམས་ལ་ཡང་མ་ཆུད་ཡག་གི་རླབས་ཆེན་གྱི་མཛད་པ་དེ་ག་འདྲ་པོ་ཅིག་མཛད་ཡོད་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་ལས་ལྷག་ཙམ་ཅིག་དེ་ཡག་པོ་ཞེ་པོ་ཅིག་རེད་བསམ་རྗེས་སུ་ཡི་རང་སྒོ་ནས་ཞུ་ཡག་དེ་དོན་དག་དེ་ཤེས་ན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཅེས་ཟེར་དོན་དེ་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་འཇིག་རྟེན་གྱི་དབང་དུ་མ་སོང་བ་ཅིག་གིས་ཧུར་ཐག་པ་ཐག་བྱེད་ཁ་བྱེད་དགོས་རེད། ཀུན་སློང་བཅོས། དགེ་སྦྱོར་ཆེན་པོ་འདྲ་པོ་བྱེད་ཁ་བྱས་ནས། ད་རིང་ཁོས་བྱེད་བྱས་སོང་ཟེར་ཡོང་བསམ་མི་ཡིས་གོ་ཡོང་འགྲོ་བ་བསམ་དུས་འཇིག་རྟེན་ལ་ཤོར་ཚར་རེད། བླ་མ་མཁས་བཙུན་བཟང་གསུམ་དགེ་བའི་བཤེས་གཉེན་ཆེན་པོ་ཚོ་ལས་ཐུགས་ལ་དེ་ངེས་པར་དུ་མ་ཡོང་ཀ་མེད་འདྲ་པོ་གཅིག་གི་དེ་བ་གཅིག་ལ་སླེབས་སྡོད་མཁན་ཅིག་ཡོད་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་དེ་ཧ་ཅང་གི་གབ་མཁས་པོ། འཇིག་རྟེན་བྱེད་ཀྱི་མེད་བསམ་གི་བསམ་གི་ལ་ཁོ་དེ་བ་གཅིག་གབ་བསྡད་ནས་སླེབས་སྡོད་མཁན། ད་གབ་མཁས་བཞག་མཁས་ཁྲིད་མཁས་ཟེར་ཡ་ཡོད་རེད། དེ་ཚོ་གོ་གི་མ་རེད་སྐད་ཆ་བཤད་ན། ད་བླ་མ་དགེ་བའི་བཤེས་གཉེན་དེ་དག་སུ་ཡིན་ནའི་བས་འཇིག་རྟེན་ཆོས་བརྒྱད་ཡོང་གི་འདུག་བ། གཅིག་ལ་ལས་ས་སྦྱིན་བདག་ཕར་བཙལ་འགྲོ། སྔས་མ་མེད་ལོ་མེད་བླ་མ་ཚུར་བཙལ་འགྲོ། ད་བླ་མས་སྦྱིན་བདག་ཕར་བཙལ་འགྲོ། འགྲོ་ས་ཨ་མདོ་དང་སྦྱིན་བདག་ཨ་རག་དང་ངོ་ཤེས་པ་བརྒྱུད་དེ་བ་ཞིག་འགྲོ་ཁག་བྱེད། འགྲོ་ཚར་ནས་སྐད་ཆ་བཤད་དུས་ཡང་བས་སློབ་མའི་རྒྱུད་ལ་ཕན་པའི་གཙོ་འདོན་མ་བྱེད། རང་ལ་པེ་ཤག་ཡོང་ཡག་གི་དོན་དག་གཙོ་བོ་བྱས། ཡ་ཡིན་མེ་ཡིན་ང་རྩ་ཆེན་པོ་ཡིན་ཡ་ཡིན་པས་ཅིག་མངོན་ཤེས་ཐོབ་འགྲོ་ཅིག་འདུག་རྫུ་འཕྲུལ་ཚོ་ནམ་མཁའ་ལ་ཕེབས་འགྲོ་ཅིག་འདུག་འདུག་འདུག་བྱས་ནས་པས། དགའ་རབ་དགའ་རབ་འདྲ་པོ་བྱས་ནས་མིག་པོ་ཟིང་ཟིང་བྱས་ནས་བྱས་ཡ་དེ་ཚོ་དཔེ་མི་སྲིད་པའི་ད་འཇིག་རྟེན་ཆེན་པོ། མགོ་སྐོར་གྱི་བཟོ་འདྲ། དེ་འདྲ་གི་དུས་ཚོད་སླེབས་པ་རེད། བྱས་ཙང་ང་རང་ཚོ་འཇིག་རྟེན་ཆོས་བརྒྱད་རྩ་ནས་མེད་པ་ད་ཁག་པོ་རེད། ཁག་པོ་རེད་དེ་ཆོས་བརྒྱད་གཙོ་བོ་མ་བྱེད་པ་བྱས་ནས་ཡག་པོ་བྱེད། བདག་ནི་གྲོལ་བ་དོན་གཉེར་ལ་རྙེད་དང་བཀུར་སྟིས་འཆིང་མི་དགོས་ཟེར་ཡ་དེ་འདོན་གིན་འདོན་གིན་བསམ་བློ་གཏོང་གིན་གཏོང་གིན་བྱེད་དགོས་རེད། ང་རང་ཚོས་ཆོས་ཏོག་ཙམ་བྱེད་ཁ་བྱས་ནས་འཇིག་རྟེན་ལ་སོང་བཞག་ན་ཆོས་དེ་འཕྲོ་བརླག་འགྲོ་གི་ཡོད། ཆོས་དེ་ཕན་ཞེ་རང་ཐོགས་ཀྱི་ཡོད་མ་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་དབང་དུ་མི་འགྲོ་བ་ཅིག་གལ་ཆེ་བ་ཡིན་ཙང་འཇིག་རྟེན་ཆོས་བརྒྱད་ཀྱི་པའི་སེམས་དེ་ཕར་ཚུར་བཅོས་ནས་མི་བཅོས་པ་ཅིག་གིས་ཆོས་རྣམ་དག་རེ་བ་ཡོང་ཡ་ཅིག་གི་བསམ་བློ་རེད། འདི་འཇིག་རྟེན་ཆོས་བརྒྱད་ཀྱི་མི་བཅོས་པའི་བཏང་སྙོམས་གཅིག་བྱས། ད་གཟུང་འཛིན་གྱི་རྣམ་རྟོག་གི་མི་བཅོས་པའི་བཏང་སྙོམས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་རེད། ད་གཟུང་འཛིན་ཟེར་ཡ་དེ་གཟུང་བ་ཡུལ་འཛིན་པ་སེམས། ཡུལ་ཡུལ་ཅན་གཉིས་ཀྱི་སྟེང་གི་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཟེར་གྱི་ཡོད་རེད། ད་དེ་ང་ཚོས་ཨ་ལས་བཤད་བདེ་པོ་ཡང་མི་འདུག་ལ་གོ་ཁག་པོ་ཡོད་རེད། གཅིག་བཤད་ན་གང་ག་ཤེས་ཀྱི་རེད་ཡོང་གོ། འདི་རེད་བ། དཔེར་ན། གཟུང་འཛིན་རྟོག་བཏགས་འཛིན་རྟོག་པ་རྫས་འཛིན་རྟོག་པ་ཟེར་ཡ་འདྲ་པོ་དེ་འདྲ་ཕལ་ཆེར་ཕར་ཕྱིན་ཤེས་མཁན་ཅིག་ཡིན་ན་ད་བའི་སྒོ་གསུམ་27མཛད། དེ་འདྲ་བའི་ཆེ་འབྲིང་ཆུང་གསུམ་དགུ་མཛད་མང་པོ་ཡོད་རེད། གཅིག་བཤད་ན་གང་ག་ཧ་གོ་ཡ་འདྲ་པོ་ཅིག་ཡོད་རེད་དེ། དེ་ག་ནས་ཡིན་ཙང་དོན་དག་ཡང་སྙིང་ཡིན། གཟུང་བ་དང་། གཟུང་འཛིན་བདེན་པར་གྲུབ་པའི་བདེན་འཛིན་འདྲ་པོ་ཅིག་ལ་ཟེར་གྱི་རེད། བདེན་འཛིན་དེ་ཡོད་པའི་གཞུག་གུ་དེ་ལ་གཟུང་འཛིན་གཉིས་ཀྱི་རྣམ་རྟོག་གིས་བསྐྱོད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་རོགས་བྱས་ན་སངས་རྒྱས་གོ་འཕང་ཐོབ་སོང་བ་རེད། འདོད་པ་མཐའ་དག་རྫོགས་པ་རེད། ཨ་ནི་སེམས་ཅན་ཐམས་ཅད་ལྷོད་ཤིག་གིས་ཆགས་པ་རེད། དེ་འདྲ་ཡིན་ཙང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ་ཟེར་ངས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཀྱི་ཡིན་བྱས་པ་ད་ཡང་ཡིན་ཡ། གཟུང་འཛིན་གྱིས་མི་བསྐྱོད་པའི་དབང་གིས་ཨ་ནི་རྒྱལ་བ་རྡོ་རྗེ། སངས་རྒྱས་རིགས་ལྔའི་ནང་ནས་མི་བསྐྱོད་པ་ཟེར་ཡ་ཅིག་འདུག་གོ། འོ་དེ་རེད། མི་འཁྲུགས་པ་ཟེར་ཡ་སངས་རྒྱས་ཅིག་འདུག་གོ། སྡིག་པ་སྦྱོང་ས་ཅིག་མི་འཁྲུགས་པ་ཟེར་ཡ་དེ་མི་བསྐྱོད་པའི་དོན་རེད། གསང་བ་འདུས་པའི་གཙོ་བོ་དེ་མི་བསྐྱོད་པ་རེད། མི་འཁྲུགས་པ་རེད། མི་འཁྲུགས་པའི་ཁོ་རང་སྔགས་ཡང་གཅིག་པ་རེད། གསང་བ་འདུས་པའི་སྔགས་ལ། ཀང་ཀ་ནི་ཀང་ཀ་ནི་རུ་ཙ་ནི་རུ་ཙ་ནི་ཀྲུ་ར་ནི་ཀྲུ་ར་ནི་ཏྲ་ས་ནི་བར་ཛྙཱ་ན་བར་ཛྙཱ་ན་སརྦ་ཀརྨ་པ་ར་མ་ར་ནི་མ་སྭཱ་ཧཱ་སིདྡྷི་ནེ་སྭཱ་ཧཱ་ཟེར་ན་གསང་འདུས་ཀྱི་སྔགས་རེད། གསང་འདུས་མི་བསྐྱོད་པའི། ན་མོ་རཏྣ་ཏྲ་ཡ་ཡང་ཀང་ཀ་ནི་ཀང་ཀ་ནི་ཟེར་ན་ནི། མི་འཁྲུགས་པ་བྱ་སྤྱོད་མི་འཁྲུགས་པའི་སྔགས་རེད། ན་མོ་རཏྣ་ཏྲ་ཡ་ཟེར་ཡ་དེ་མགོ་ལ་བཅུག་ནི་བྱ་སྤྱོད་ཀྱི་ལུགས་སྲོལ་རེད། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་བྱས་པ་རེད། ན་མོ་རཏྣ་ཏྲ་ཡ་ཟེར་ཡ་དེ། དེ་འདྲའི་རེད། གསང་འདུས་བསྙེན་པ་གཏོང་མཁན་གྱི་སྔགས་དེ་བཏོན་ཆོག་རེད། མི་འཁྲུགས་པའི་སྔགས་བསགས་མཁན་གྱིས་དེ་བསགས་ཆོག་རེད། ན་མོ་རཏྣ་ཏྲ་ཡ་ལབ་ནི་བསགས་ཆོག་རེད། སྔགས་འབུམ་ཐེར་འདོན་གྱི་ནི་ཡིག་བརྒྱ་ནང་བཞིན་སྡིག་པ་དག་ཡ་ཡང་དེ་ཡོད་རེད། མི་འཁྲུགས་མི་བསྐྱོད་གང་ཡིན་ནའི་ད། དེ་བཞིན་གཤེགས། རིགས་ཀྱི་གཙོ། རྒྱལ་བ་རིགས་ལྔའི་རིགས་ཀྱི་གཙོ་བོ་རུ་ཡིན་ཙང་། གཞན་དང་མི་འདྲ་བ་ཅིག་ཡིན་དུས་སྨོན་ལམ་བཏབ་ས་དེ་བཏབ་ཀྱི་ཡོད་རེད། ད་ཨ་ལས་ཚད་མེད་བཞི་དེ་གལ་ཆེན་པོ་ཡིན་ཙང་། ད། གཏམ་རྒྱུད་རུ་བཤད་ཏོག་སྤྲོས་བཤད་དེ་ཕན་ཐོགས་པོ་ཅིག་བྱུང་མ་སོང་ད་རུང་དེ་ཡིན་ནའི། ད་ཨ་ལས་དེ་འདྲ་ཅིག་མ་བཤད་ཀ་མེད་ཆགས་པ་རེད། ཚད་མེད་བཞི་སྒོམ་དགོས་ཡ་དེ་བྱང་ཆུབ་སེམས་ཀྱི་བོགས་འདོན་རེད། བྱང་ཆུབ་སེམས་སྒོམ་གྱི་ཡོད་རེད། སྒོམ་གྱི་སྒོམ་གྱི་ལ་ཚད་མེད་བཞི་དེ་སྒོམ་ན་བྱང་ཆུབ་སེམས་ཚུར་ཚུར་ཤུགས་ཐེབས་ཡོང་གི་ཡོད་རེད། དཔེར་ན་གོས་ལོག་འཁྲུ་ནས་དག་གི་མི་འདུག་ན་འཁྲུ་རྫས་བརྒྱབ་སྟེ་མར་དག་ཡོང་བ་ནང་བཞིན་བྱང་ཆུབ་སེམས་ལ་བོགས་འདོན་མཁན་དེ་ཚད་མེད་བཞི་རེད། ཚད་མེད་བཞི་སྒོམ་དགོས་དོན་བསོད་ནམས་རྒྱ་ཆེན་པོ་གསོག་གི་རེད། བཞི་ཡི་ཚངས་པའི་བསོད་ནམས་ཡིན་ཟེར་ཡ་དེ་ཚད་མེད་བཞི་སྒོམ་པ་ཙམ་གྱིས་པའི། འཁོར་བའི་རྒྱུ་ལ་འགྲོ་གི་ཡོད་ནའི། འཁོར་བ་སྐྱེ་བ་ཆེན་མོ་པའི་ཐར་པ་དོན་གཉེར་མིན་པ། འཁོར་བ་ལ་བསམ་བློ་གཏོང་ནས་སྐྱེ་བ་བཟང་བ་ཞིག་དགོས་ཀྱི་ཡོད་ནའི་ཚད་མེད་བཞི་སྒོམ་གྱི་ཡིན་ན་ལྷ་ཚངས་པ་སྟོང་གསུམ་མི་མཇེད་ཀྱི་བདག་ལྟ་བུ་ཚངས་པའི་བསོད་ནམས་དེ་བསགས་ཐུབ་ཀྱི་ཡོད་རེད། བཞི་ཡི་ཚངས་པའི་བསོད་ནམས་ཡིན་གྱི། དེ་འདྲ་ཡིན་ན་ཚད་མེད་བཞི། བསོད་ནམས་ཆེན་པོ་ཡིན་ཙང་བསོད་ནམས་ཚོགས་བསགས་ས་ཁོ་ལ་འོ་དེ་འདོན་བདེ་བ་ཚད་མེད་བཞི་སྒོམ་དགོས་ཡ་དེ་དེ་རེད། ད། བླ་མའི་རྣལ་འབྱོར་སྒོ་ནས་ཚོགས་བསགས་པ་ཚར་རེ་རེད། ཚོགས་ཞིང་སྤྱན་དྲངས་བྱས་ཕྱག་འཚལ་མཆོད་པ་འབུལ་སྡིག་པ་བཤགས་སྐྱབས་འགྲོ་བྱས་བྱང་ཆུབ་སེམས་བསྐྱེད། ད་ག་ནང་བཞིན་གྱི་ལུས་འབུལ་བ་དང་ལམ་ལ་བརྟེན་པ་དང་། རིགས་ལྔའི་སྡོམ་པ་བཟུང་བ་དང་ཁ་སང་བཤད་པ་གང་ག་ལོག་གི་ཚོགས་བསགས་ཤ་སྟག་རེད། ད་བསོད་ནམས་ཚོགས་དེ་བསགས་ཚར་བྱས། ད་གསང་སྔགས་ནང་བཞིན་བྱེད་དུས་ཙམ་ན་ཡེ་ཤེས་ཀྱི་ཚོགས་ཞོར་ལ་འགྲོ་གི་ཡོད་རེད། མཉམ་དུ་ལ་བདེ་སྟོང་སྒོམ་ནས་འགྲོ་གི་ཡོད་རེད། ད་ཚོགས་བསགས་ཚར་ཚོགས་ཞིང་བསྡུ་དགོས་རེད། ཚོགས་ཞིང་དེ་བསྡུ་སྟངས་དེ་ལ་གསུམ་ཡོད་རེད་ཡང་། His Honour said here, ད་ཐ་མ་དེ་རྒྱལ་པོ་གསུམ་མི་དགོས། ཚོགས་ཞིང་བསྡུ་དགོས་རེད་གསུངས། ཚོགས་བསགས་ཚར་རེད། So, བསོད་ནམས་ཚོགས། No, no, ཚོགས་ཞིང་བསྡུ་སྟངས་ལ་མི་འདྲ་བ་གསུམ་ཡོད་རེད། ཚོགས་ཞིང་དེ་ཁ་སང་རྡོ་རྗེ་འཆང་བླ་མ་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས་ད་ལྟ་བར་དུ་ཡོད་རེད་པ། ད་དེ་བསྡུ་ལུགས་དེ་ལ་ཕར་ཚོགས་ཞིང་རང་གནས་སུ་གཤེགས་པར་གྱུར་ཞེས་ཕར་ཚུར་ཕེབས་སོ་ཕར་ཕེབས་རོགས་གནང་ཞེས་ཕར་བསྐྱལ་བཞག་པ་གཅིག་བྱས། So that is the first possibility. ཚོགས་ཞིང་དེ་མི་དམིགས་པར་གྱུར་ཟེར། ད་ཡང་ནམ་མཁའ་ལ་སྤྲིན་ཡལ་བ་འདྲ་བོ་མལ་ལེ་རེད་གསུངས་པའི་དམིགས་པ་བྱེད་ཡ་གཅིག་ཡོད་རེད། ཚོགས་ཞིང་རང་ལ་ཚུར་ཐིམ་ནས་པའི་རང་བྱིན་གྱིས་བརླབས་པའི་དམིགས་པ་བྱེད་ཡ་གཅིག་ཡོད་རེད། གསུམ་ཆ་ག་རེ་བྱས་ན་ཆོག་རེད། So whatever tradition that you follow, either one of these three, it is correct. དེ་ཡིན་ཙང་བདེ་མཆོག་གི་ནང་ལ་ཚོགས་ཞིང་བདེ་མཆོག་ལུས་དཀྱིལ་གྱི་ནང་ལ་ཚོགས་ཞིང་རང་ལ་ཐིམ་པ་དེ་བྱས་བཞག་ཡོད་རེད། གསང་འདུས་ནང་ཚོགས་ཞིང་ནང་རང་ནུས་ཤེས་པ་ཅིག་ཡིན་པ་ཡོད་ཕལ་ཆེར་ཡིན་ས་ཡོད། ཁ་ཅིག་ལ་ཚོགས་ཞིང་ནང་མི་དམིགས་པ་ཅིག་གང་ག་ལ་བཀྲམ་ནས་ཡོད་རེད། ཆོ་ག་སོ་སོ་ག་རེ་བྱས་ན་ཆོག་ཡིན་ཙང་ད་དེ་རིང་འདི་ཚོགས་ཞིང་མི་དམིགས་པ་ཡང་རས་རྒྱུ་མི་དམིགས་པའི་ཁུངས་རེད་དེ། མི་དམིགས་ལུགས་དེ་ཁ་ཐུག་དེ་ཕར་མེད་པ་མ་བཟོ་བ་བྱས། ཆོས་ཐམས་ཅད་དང་མཉམ་དུ་ཚུར་བསྡུ་ནས་འོད་གསལ་དུ་བསྡུ་བཞག་པ་རེད། འཇིགས་བྱེད་སྐབས་སུ། ད་ཡེ་ཤེས་ཀྱི་ཚོགས་བསགས་ཟེར་ཡ་དེ། འཆི་བ་དང་མཐུན་པ་འཆི་བ་སྦྱོང་བྱེད་རེད། སྔགས་ཀྱི་བསྐྱེད་རིམ་གྱི་བསྐྱེད་རིམ་རྫོགས་རིམ་གཉིས་ཆ་གི་ཐ་མལ་པའི་སྐྱེ་ཤི་བར་དོ་གསུམ་སྦྱང་དགོས་པ་ཡིན་ཙང་། སྐྱེ་བ་དང་འདྲ་པོ་འདྲ་པོ་འཆི་བ་དང་འདྲ་པོ་ཤི་བ་དང་སྐྱེ་བ། བར་དོ་གང་ག་དང་རྣམ་པ་མཐུན་པ་ཅན་སྦྱང་དགོས་པ་ཡིན་དུས་ཐ་མལ་པ་འཆི་བ་དང་ད་རིང་འདི་འོད་གསལ་དུ་བསྡུ་ལུགས་གཉིས་པོ་མཐུན་པོ་ཅིག་ཡོད་རེད། གཅིག་པོ་དེ་འཁོར་བ་ནང་མར་སྐྱེ་འགྲོ་ཡག་གི་ང་ཚོ་ལས་ཉོན་གྱི་འཆི་བ་རེད་བ། ད་ལྟ་འདི་ལམ་གྱི་བའི་འཆི་བ་འཆི་བ་འོད་གསལ་བསྒོམས་ནས་ཐ་མ་མཇུག་མ་ཤི་མི་དགོས་ཡག་གི་ཐབས་བྲལ་ཡག་དེ་རེད། དེ་ཡིན་ཙང་། ཤི་དུས་ག་འདྲ་ཤི་གི་ཡོད་འདི་དེ་ཤེས་དགོས་ཀྱི་ཡོད་དང་ཤི་དུས་ད་བསྡུས་བསྡུས་ཀྱི་མ་གཏོགས་ཤེས་ཀྱི་མེད། རྟག་པར་ཤི་དེ་བཤད་བསྡད་ན། ངེས་པོ་བྱུང་རོགས་བྱས་ན་ཕན་གི་རེད། ང་ཚོ་ཤི་དགོས་ངེས་ཤ་སྟག་རེད། འཆི་བ། འཆི་དུས་ཀྱི་འཆི་རིམ་དེ་ལ་གོ་བ་ཡག་པོ་ཅིག་ཆགས་ནས་ངན་སོང་མི་འགྲོ་གསུངས་ཡོད་རེད། ད་ཕལ་ཆེར་གོ་ཚོད་ཡིན། ཤི་འགྲོ་དུས་ཨ་ལས་རིམ་གྱིས་འཆི་བ་ཅིག་དབང་དུ་བྱས། ཨ་ནི་ངས་ཏོག་ཙམ་ལབ་པ་དང་པོ། ཐ་མལ་པའི་འཆི་བ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རིམ་གྱིས་མང་པོ་གསུངས་སོང་། དེ་ཅིག་འཇུ་བ། དགའ་རོགས་ར་ཚ་སོང་ཡ་ད་དེ་ཕར་ཞུ་བ། ཐ་མལ་པའི་ཤི་དུས། དཔེར་ན། མེ་མདའ་རེ་བརྒྱབ། ག་རེ་བྱས་ནས་ཁར་ཁ་ཐུག་མེ་མཚོན་གོ་གོ་ལ་བསད་པ་འདྲ་པོ་དེ་འདྲ་དེ་ཚོ་ཕར་ཕུད། རིམ་གྱིས་འཆི་བ་ལ་དབང་དུ་བྱས། ང་ཚོ་ནང་ནས་ཤི་མཁན་འདྲ་པོ་ཅིག་ཡིན་ན། ཐོག་མར་ས་ཆུ་ལ་ཐིམ་དགོས་རེད། ས་ཆུ་ལ་ཐིམ་ཡོང་དུས། སྨིག་རྒྱུ་ལྟ་བུའི་སྣང་བ་ཤར་བ་རེད། ད་ནང་རྟགས་མ་གཏོགས་ཕྱི་རྟགས་མ་ཤེས་པ་བྱས། ཕྱི་རྟགས་སྒུག་བསྡད་པ་ཡང་། ཤི་མཁན་ཁོ་རང་གི་སེམས་དེ་ལ་རེད། མིག་གིས་མཐོང་བ་མ་རེད། སེམས་ལ་ཤར་བསྡད་པ་རེད། སྨིག་རྒྱུ་འདྲ་པོ་ཅིག་རིབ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 ་ཤར་གཅིག་བྱས། ད་དེ་ཚར་ནས་དུ་བ་འདྲ་པོ་ཅིག་སྔོ་ཆིང་ཆིང་ལ་དུ་བ་ཤར་གི་རེད། དུ་བའི་གཟུགས་འདྲ་པོ་ཅིག་སེམས་ལ་ཤར་གི་རེད། དེ་ཡོངས་རྫོགས་སོང་ནས་མེ་སྟག་འདྲ་པོ་ཅིག་དམར་ཆུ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 ར་བྱས། མེ་སྟག་མང་པོ་ཅིག་གཏོར་ནས་ནག་ཁུང་ནང་ལ་ཡ། སོག་མ་འདྲ་པོ་རྩྭ་འདྲ་པོ་གད་སྙིགས་འདྲ་པོ་མེ་སྤར་ནས་གཏོར་བཞག་པའི་བཟོ་འདྲ་པོ་ཅིག་གིས་དམར་ཆུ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 ར་བྱས་དེ་ངེས་ཤར་གི་རེད། དེ་འདྲའི་ཅིག་ལ་ཨ་ནི་མར་མེ་སྤར་བཞག་མཆོད་མེ་སེར་པོ་སྤར་བཞག་པའི་བཟོ་འདྲ་པོ་ཅིག་ཁང་པ་ནང་ལ་མཆོད་མེ་སེར་པོ་ཅིག་སྤར་བྱས་བཞག་བཞག་ཡོད་ན། མཆོད་མེ་ལ་མ་ལྟ་བ་ཅིག་འདུག་སེ་བསྡད་གི་ཡིན་ནའི་གསལ་ཏིང་ངེ་ཅིག་བསྡད་གི་རེད། དེ་ག་ནང་བཞིན་མར་མེ་འབར་བའི་སྣང་བ་ལྟ་བུ་ཤར་གི་རེད། གསལ་ཏིང་ཏིང་ཅིག་ཨ་ནི། བསམ་པ་གཏད་པའི་ཤར་ཡག་དེ་སེམས་དེ་མར་ཕྲ་རུ་ཕྲ་རུ་དམིགས་པ་པའི་ཤར་གསལ་པོ་མེད་ཚེ་རུ་ཅིག་གི་སེམས་དེ་མར་ཆུང་རུ་འགྲོ་གི་ཡོད། ཉག་མ་རུ་མ་རུ་འགྲོ་གི་ཡོད་རེད། དམིགས་པ་གྲུང་པོ་རང་མེད་དེ་ངེས་ཅིག་རྣམ་བཅད་དང་པོ་ཡོད་དུས་འདེད་ག་ཤར་ཡོང་ནས། སོ་སོ་མགོ་ལ་འདེད་ག་ཡོད་ཕོག་ལས་འོང་ན་སྐྱ་ཐང་ཐང་ཡོང་གི་རེད། དང་འདེད་ག་ཤར་ཡོང་དུས་དེ་ག་ནང་བཞིན་དཀར་ལྷམ་ལྷམ་ཅིག་ཟླ་འོད་ཀྱི་བཟོ་འདྲ་པོ་དཀར་པོ་ཅིག་ཤར་གི་རེད། དེ་ནི་ཉི་མ་ཤར་ཡོང་པའི་བཟོ་འདྲ་པོ་དེ་སྒང་ལ་ཡང་འགྱུར། དཀར་པོ་དེ་ཡོད་གི་ཡོད་གི་ལ་དཀར་པོ་དེ་ཕར་འགྱུར་ནས་དམར་ལྷང་ལྷང་ཅིག་ཤར་གི་རེད། དེ་འདྲ་ཅིག་ག་ལ་ནག་ཐུམ་དུ་འགྲོ་གི་རེད། གློག་བསད་པ་ནང་བཞིན། ཁང་པ་ནག་ཁུང་གཅིག་སྦུག་ལ་ཡ། སྒེའུ་ཁུང་མེད་མཁན་ཁང་པ་གཅིག་སྦུག་ལ་ཡ་འཛུལ་ནས་གློག་དེ་བསད་བཞག་ནས་ནག་ཐུམ་དུ་ག་འགྲོ་དུས་ནག་པོ་དེ་གཞན་དང་མི་འདྲ་ལས་ནག་པོ། པའི་སྔོ་ཆིང་ཆིང་འདྲ་པོ་ཅིག་གི་ནག་པོ། ཨ་ལི་དང་པོ་གློག་བསད་འགྲོ་དེ་ནག་པོ་ཞེ་པོ་ཅིག་ཡོད་རེད་བ། དེའི་བཟོ་འདྲ་པོ་ཤར་གི་རེད། ནག་ཐུམ་དུ་འགྲོ་གི་རེད། སོ་སོའི་སེམས་ལ་ཡ་ནག་ཐུམ་བྱུང་། ནག་པོ་བྱས་སོང་བསམ་བསམ་དྲན་རྒྱུ་ཅིག་ཡོད་རེད་དང་པོ། ཨ་ནི་ཡོངས་རྫོགས་དྲན་ཡག་མེད་པ། ནག་པོ་དེའི་ངང་ནས་ཕར་རྒྱས་འགྲོ་བའི་བཟོ་འདྲ་པོ་ཅིག་ཡོད་རེད། ད་ནག་པོ་དེ་བརླག་འགྲོ་གི་རེད། སངས་གཏིང་ལ་ཕར་སངས་འགྲོ་གི་རེད། ནག་པོ་དེ་བརླག་འགྲོ་དུས་དཀར་པོ་ཡང་བསྡད་ཡོད་མ་རེད། དམར་པོ་ཡང་བསྡད་ཡོད་མ་རེད། བའི་དཀར་ནག་ནག་པོ་ཡང་ཡོད་མ་རེད། གང་ག་མེད་སྟོང་སང་སང་ཅིག་ཤར་གི་རེད། དཀར་ལྷང་ལྷང་དེ་ཤར། ད་གིན་དཀར་པོ་ཤར་ནས་བཟུང་པ་ཅིག་གིས་དབུགས་གཏོང་ཡ་ཡོད་མ་རེད། དབུགས་ཆད་ཚར། སེམས་དེ་ཕྱི་ལོགས་ལ་ཐོན་མ་འགྲོ་བ་ཅིག་བསྡད་ཡོད་རེད། བྱས་ཙང་དེ་ཤར་བསྡད་ཀྱི་རེད། But the consciousness still inside the body. ད་སྟོང་སང་སང་ཤར་ཡ་དེ་ལ་བས། དཀར་པོ་ནི་མ་རེད། ནག་པོ་ནི་མ་རེད། དམར་པོ་ནི་མ་རེད། དབྱིབས་དང་ཁ་དོག་གང་ཡང་མེད་མཁན་ཅིག་གི་བས་སྟོང་སང་ཅིག་ཤར་ཡོང་དུས་འོད་གསལ་རེད། ད་དེ་སྟོང་སང་དེ་ལ་སྡིག་པ་ཆེན་པོ་དེ་འདྲ་བས་ ངན་སོང་མ་མགྱོགས་པོ་འགྲོ་མཁན་ནི་སྟོང་སང་ཁྱུག་ཙམ་ཞིག་ཤར་ནས་འགྲོ་བཞག་གི་རེད། མི་བསོད་ནམས་ཆེན་པོ་དེ་འདྲ་ནི་ཞག་པོ་གསུམ་ཙམ་བསྡད་བཞག་གི་རེད། བླ་མ་སྐྱེས་བུ་དམ་པ་ཚོ་ཡིན་ནི་སྟོང་སང་དེའི་ངང་ལ་བདེ་བ་ཆེན་པོ་ཡེ་ཤེས་དང་སྟོང་པ་བསྐྱངས་ནས་བདེ་སྟོང་ལ་མཉམ་པར་བཞག་ནས་བའི་ཞག་པོ་བདུན་ཙམ་ཐུགས་དམ་བཞུགས་གི་རེད། ཞག་པོ་10་ཙམ། ལོ་རེ་ཙམ་བ་ཐུགས་དམ་བཞུགས་བཞག་མཁན་ཡོད་རེད། ཁྲི་ཆེན་བྱང་ཆུབ་ཆོས་འཕེལ་ཟླ་བ་ལྔ་ཟ་མ་ཟིན་ཙམ་ཐུགས་དམ་བཞུགས་པ་རེད། ཁྲི་བྱང་རིན་པོ་ཆེ་སྐུ་ཐོག་གོང་མའི་གོང་མ་གོང་མ་གསུམ་པའི་གོང་མ་དེ་རེད། ཁྲི་ལ་ཕེབས་མཁན་ཐོག་མ་དེ་རེད། He was the third. No, not third. He was the very first in the line of Trijang Rinpoche. དགུང་ལོ་83་ཡིན་ན་93་ཡིན་ན་ཅིག་བཞུགས་པ་རེད། So he lived about 83 or 93 years old. དགོངས་པ་རྫོགས་ཚུལ་ཟླ་བ་ལྔ་པ་བོད་ཟླ་ལྔ་པའི་ཚེས་པ་12་ལ་དགོངས་པ་རྫོགས་པ་རེད། So he died on 13th of the fifth Tibetan month. ཐུགས་དམ་གྲོལ་ཡག་ནི་ཟླ་བ་དགུ་པའི་22་ལ་གྲོལ་རེད། And the time that when he actually awakened from that state of clear light, from his meditation on the 22nd of the ninth Tibetan month. That was the time of the Buddha's descent on earth. དེ་འདྲ་ཡོད་རེད། བྱས་ཙང་ཁྱེད་རང་ཚོ་སྒོམ་རྒྱག་དགའ་པོ་ཡིན་ཙང་འཆི་བ་འོད་གསལ་དེ་ཏོག་སྒོམ་ནས་ཐུགས་དམ་ཏོག་ཙམ་བཞུགས་ཁག་བྱས་ནས་ཡག་པོ་ཡོད་རེད། ད་ཆོས་པ་གི་ཆེ་བ་འགྲོ་གི་རེད། ཟེར་ཁ་ཅིག་ཐུགས་དམ་དེ་ལ་བས་སྟོང་པ་ཉིད་བསམ་བློ་འཁོར་ན་སྟོང་ཉིད་རྟོགས་ཀྱི་ཡོད་རེད། སྟོང་པ་ཉིད་ཤར་ཡོང་བ་ཡིན་ཙང་མིང་དོན་མ་འཕྲོད་བསྡད་པ་རེད། མི་ངོ་ཤེས་དགོས་མཁན་གཅིག་གིས་ཁ་རི་བཟོ་ལྟ་བཤད་ཀྱི་རེད། དཔེར་ན་ཨ་ལེ་མི་འདི་འདྲ་ཅིག་ཡོད་རེད། ཁོའི་གདོང་པ་འདི་འདྲ་ཡོད་རེད། བཟོ་ལྟ་འདི་འདྲ་གཟུགས་འདི་ག་ཅིག་ཡོད། ཁ་རི་ངོ་ལྟ་སྐད་འདི་འདྲ་ཡོད་རེད། ཡག་པོ་བསླབས་ནས། ད་བསམ་བློ་དེ་འདྲ་ཅིག་ཡོད་ཡིན་པ་རེད་བསམ། ཡག་པོ་ཤེས་སོང་ན་ཉི་མ་ཞིག་ཁོ་དང་ལམ་ཁ་ཐུག་ན་ཁོའི་གདོང་དེ་ཨ་ཁོ་ཡིན་པ་འདྲ་བསམ་ངོ་ཤེས་ཀྱི་རེད་དང་། དེ་ག་ནང་བཞིན་ང་ཚོས་སྟོང་པ་ཉིད་སྟོང་པ་ཉིད་ཟེར་མཁན་དེ་སྟོང་སང་བས། སྟོང་པ་ཉིད་དེ་བས་མ་ཡིན་དགག་གི་རྣམ་པ་ཅན་གྱི་སྟོང་པ་ཉིད་ངོ་སྤྲོད་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བསྡད་ནས་མ་རྟོགས་བསྡད་ཡོད་ན། ཤི་ནས་འོ་ད། སྟོང་སང་དེ་ཤར་ཡོང་དུས་སྟོང་སང་དེ་ག་སེམས་ལ་ཤར་ཡོང་བ་ཡིན་ཙང་ཡ་བསམ་སྟོང་པ་ཉིད་དང་མིང་དང་དོན་གཉིས་ར་འཕྲོད་ནས་སྟོང་ཉིད་མ་རྟོགས་པ་རྟོགས་ཡོང་གི་ཡོད། རྟོགས་ཚར་མཁན་ཡིན་ན་དེ་དུས་ལ་དེ་བས་ཀྱང་དྲན་གསོ་བྱས་ནས་ཤི་དུས་འོད་གསལ་དེ་ལ་སྟོང་པ་ཉིད་ལ་མཉམ་པར་བཞག་ནས་སྟོང་པ་ཉིད་པའི་སྟོང་ཉིད་ཀྱི་འོད་གསལ་དེ་སྒོམ་ཐུབ་ཀྱི་ཡོད་རེད་དེ། བདེ་བ་ཆེན་པོ་དེ་ཡོང་ཐུབ་ཀྱི་མ་རེད། ད་ཐ་མལ་པ་ལ་གསང་སྔགས་ཀྱི་ལམ་མ་བསྒོམས་ན་བདེ་བ་ཆེན་པོ་བདེ་སྟོང་སྦྱར་ཐུབ་ཀྱི་མ་རེད། ད་འོད་གསལ་ལས་འདས་པའི་རིང་ལ་ང་རང་ཚོ་སུ་དང་སུ་འདྲ་ཡིན་ནའི། འོད་གསལ་ལས་འདས་ཡོད་དུས་ཨ་ནི། གཟུགས་པོ་དེ་ལ་མདངས་དེ་ཉམས་པ་མ་རེད། ད་འོད་གསལ་ལས་འདས་བསྡད་མཁན་དེ་བླ་མ་སྐྱེས་བུ་དམ་པ་འདྲ་པོ་དང་དགེ་བའི་བཤེས་གཉེན་ཚོ་དང་ཆོས་པ་ཚོ་གིས་པའི་དགེ་བའི་དམིགས་པ་འདྲ་བསྐྱངས་ནས་འོད་གསལ་ལས་འདས་ཡོད་ན་ནི་ཐུགས་དམ་རེད། ད་དེ་དཀྲུག་དཀྲུག་གཏོང་བ་འདྲ་པོ་དང་ཕྱི་ཐག་བྱས་ན་ནི། པའི་ཧ་ལམ་ཕ་མ་བསད་པ་དང་འདྲ་འདྲ་གི་སྡིག་པ་ཡོད་རེད། ཚང་མས་ཆ་འདྲ་ཡིན་གསུང་བ་རེད། ད་འདི་བྱང་སེམས་འབབ་པའི་རྟགས་དེ་བཤད་མ་དགོས་པ་བྱེད། གང་ག་ལ་ཡོང་བའི་ངེས་པ་ཡོད་མ་རེད། དེ་ཡིན་ཙང་ད་སྟོང་སང་སང་བྱེད་ཡ་དེ་འོད་གསལ་བྱེད། དེ་ནི་བར་དུ་གཅིག་ལ་ཨ་ནི་རླུང་གཡོ་ནས། སེམས་ཀྱི་བཞོན་པའི་རླུང་དེ་གཡོ་དུས་སེམས་དེ་འགྲོ་བཞག་གསུང་དེ་རླུང་མཉམ་དུ་རེད། རླུང་དེ་གཡོ་ནས་རྣམ་ཤེས་རང་གི་སེམས་ཕྲ་མོ་ཅིག་བསྡད་ཡོད་པ་སྐྱེ་བ་ཕྱི་མ་འགྲོ་མཁན་དེ་ཕར་ཐོན་སོང་ན། གཟུགས་སྐུ་གི་ཕྱི་ལོགས་སླེབས་པ་དང་བར་དོ་རེད། རྨི་ལམ་གཏོང་བ་འདྲ་པོ་ཞིག་གིས་དེ་ནས་བར་དོའི་ལུས་གྲུབ་ཡོང་བ་རེད། དེ་ནས་གཟུགས་སྐུ་དེ་ན་ཡོད་མ་རེད། དེ་ནས་མདངས་ཤོར་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་འཁོར་བ་འདི་ནང་ལ་བར་དོ་གྲུབ་སྐྱེ་བ་ལེན། ཡང་ཤི། ད་ལྟའི་ནང་བཞིན་རྟགས་བརྒྱད་དེ་ཤར་ཤི། ཡང་བར་དོ་གྲུབ་ཡང་སྐྱེ་བ་ལེན། དེ་ཤ་སྟག་བསྐོར་བསྡད་པ་རེད། སྐྱེ་བ་ལེན་ལ་ཚར་ཡ་ཡོད་མ་རེད། བར་དོ་གྲུབ་པ་ཚར་ཡ་ཡོད་མ་རེད། ཤི་རྒྱུ་ཚར་ཡ་ཡོད་མ་རེད། དེ་སོང་ལ། པའི་འཁོར་ལོ་འདྲ་པོ་ཡིན་ཙང་ཁོ་འཁོར་བསྡད་ནས། ཡང་སྐྱེ་ཡང་ཤི་ཡང་བར་དོ་གྲུབ་ཡང་སྐྱེ་ཡང་ཤི་བར་དོ་གྲུབ་ཚར་ཡ་མེད་ཙང་འཁོར་ནས་འཁོར་བསྡད་ཡ་དེ་དེ་རེད། ད་དེ་ཕར་ཡང་ནི་ད་སྐྱེ་མི་དགོས་ལས་དང་ཤི་མི་དགོས་བར་དོ་གྲུབ་མི་དགོས་ཅིག་བཟོ་དགོས་ཀྱི་ཡོད་རེད། ད་རང་རྡོ་རྗེ་འཇིགས་ཡོད་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་བྱས་ཏེ་ཡོད་རེད་བ། ད་སྒོམ་ཡ་དེ་ཡིན། ད་སྒོམ་ན། རྡོ་རྗེ་འཇིགས་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ། ཡབ་ཡུམ་སྙོམས་པར་ཞུགས་པའི་ཐུགས་ཀའམ་སྦྱོར་མཚམས་ནས་བདེ་བ་ཆེན་པོ། ཐུགས་རྒྱུད་ལ་བདེ་བ་ཆེན་པོ་ཡེ་ཤེས་སྐྱེ་བའི་དམིགས་པ་བྱེད། ད་ལྟ་ང་ཚོ་པའི་ཐ་མལ་པ་འདོད་པ་སྤྱད་ནས་བདེ་བ་ཆེན་པོ་ཡེ་ཤེས་སྐྱེ་ཡ་ཡོད་མ་རེད་དེ། ཡིན་ནའི་ད་ཁོ་དཔེ་བྱས་ཐ་མལ་པའི་བདེ་བ་དེ་དཔེ་འདྲ་པོ་བྱེད་ཀྱི་ཡིན་ན། ད་ཡབ་ཡུམ་སྙོམས་པར་ཞུགས་ནས་བདེ་བ་དེ་འདྲའི་འདྲ་པོ་ཅིག་སྐྱེ་བའི་མོས་པ་བྱས་ན། ཅིག་བྱས་ནས་སེམས་བདེ་ལྷམ་ལྷམ་ཡོང་ཐུབ་ཤེས་ཆེ་མ་ཐུབ་ནས་མོས་པ་བྱས། བདེ་བ་དེ་ཡིས་སྟོང་པ་ངེས་པའི་བདེ་སྟོང་གི་ཡེ་ཤེས་སྐྱེས་བྱུང་བསམ་པ་བྱས། ད་འོ་དེ་ནས་པའི་དོན་ཆོས་ཚང་མ་སྦྱངས་ཚར་དུས། སྣོད་ཀྱི་འཇིག་རྟེན་གཞལ་ཡས་ཁང་ཡིན་པ་གང་ག་ལོག་སེམས་ཅན་རྡོ་རྗེ་འཇིགས་བྱེད་ཡིན་མཁན་ཚོ་ལ་ཡང་ཐིམ། སེམས་ཅན་རྡོ་རྗེ་འཇིགས་བྱེད་དུ་གསལ་བ་ཚོ་དང་བཅས། ཕྱོགས་བཅུའི་སངས་རྒྱས་བྱང་སེམས་གང་ག་དང་རང་གི་ད་གི་ཚོགས་བསགས་ས་ཚོགས་ཞིང་དང་ཚང་མ་ལོ་ཚུར་མཉམ་དུ་ལ་དེ་ནི་བའི་འོད་དུ་གྱུར་ནས་རང་ལ་ཐིམ་པའི་དམིགས་པ་བྱས། དེ་རང་ལ་ཚུར་འོད་ཐིམ་ཡོང་དུས། སྨིག་རྒྱུ་ལྟ་བུའི་སྣང་བ་ཤར་བྱུང་བསམ་པ་བྱེད་དགོས་རེད། རང་གི་སེམས་ལ་ཡ་ཁྱུར་ཁྱུར་ཁྱུར་བྱས་ཏེ་སྨིག་རྒྱུ་ཤར་བྱུང་། སྨིག་རྒྱུ་ལྟ་བུའི་སྣང་བ་ཤར་བྱུང་བསམ་པ་བྱེད། རང་གི་ལུས་འབྱུང་བ་བཞི་དང་འབྱུང་བ་ལྔ་གི་བདག་ཉིད་ཡིན་ཙང་འབྱུང་བ་ས་ཆུ་མེ་རླུང་བཞི་པོ་དེ་རེད་ད་ཐིམ་རྒྱུ། དེ་ཡིན་ཙང་ས་ཆུ་ལ་ཐིམ་སོང་བསམ་པ་བྱེད། ད་དེའི་རྟགས་དེ་སྨིག་རྒྱུ་དེ་རེད་བ། སྨིག་རྒྱུ་ཤར་བྱུང་བསམ། དེ་ནས་སེམས་དེ་ལ་བདེ་བ་ཆེན་པོའི་ཡེ་ཤེས་བདེ་ལྷང་ལྷང་སྟོང་སང་བདེ་སྟོང་སྒོམ། བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྟོང་པ་ཉིད་རྟོགས་པའི་བདེ་སྟོང་གི་དཔེ་རང་རྒྱུད་ལ་ད་ལྟ་ང་ཚོ་བདེ་སྟོང་དེ་ཡོད་རྒྱུ་མ་རེད་བ་དེ། ཡིན་ན་སྒོམ་དགོས་རེད། ད་སོ་སོ་གོ་ཚོད་དཔག་ཚོད་དུ་གཅིག་གིས་བསྒོམས་ནས་རང་སེམས་བདེ་བ་ཆེན་པོའི་ངོ་བོ་བདེ་སྟོང་གི་ངོ་བོར་ལྷང་ལྷང་ལ་བྱས་ནས་དེ་རང་སེམས་བདེ་སྟོང་གི་སྒོམ། སྨིག་རྒྱུ་ལྟ་བུའི་སྣང་བ་ཤར་བྱུང་བསམ་པ་བྱས། སྨིག་རྒྱུ་ལྟ་བུའི་སྣང་བ་བྱས་གཅིག་བྱས་ད། ཡང་ཤི་འགྲོ་གི་འདུག་བསམ་དྲན་རྒྱུ་ཡོད་མ་ད་ཤི་དུས་ཀྱི་དེ་མ་རེད། ད་ང་ཤི་གི་འདུག་བསམ་རྒྱུ་ཡོད་མ་རེད། He said, never think at this point that you are actually dying. ད་སྣོད་བཅུད་གང་ག་བསྡུས་ནས་ཡོད་མ་ད་གང་ག་ལ་སྤུས་ཤིག་གི་བསྡུས་ལེན་པ་དང་ཆུ་ཆུ་ཆུ་བཅས་ཚོར་རང་ལ་ཐིམ། ཚོགས་ཞིང་ཡང་བསྡུ་ཚར་རེད། སྣོད་བཅུད་གང་ག་བསྡུ་ཚར་རེད། ཡོད་མ་ད་རང་རྡོ་རྗེ་འཇིགས་བྱེད་ཡུམ་དང་བཅས་པ་རེད་བ། དེ་ཡིན་དུས་ད་རྡོ་རྗེ་འཇིགས་བྱེད་ཡབ་ཡུམ་གཉིས་པོ་དེ་ཡུམ་རང་ལ་ཚུར་ཐིམ། རང་ཡང་ལྟོས་མེད་ནས་ཚུར་ཞུ་ནས་ཡབ་ཡུམ་གཉིས་ཆ་ལོ་ཐུགས་ཀའི་ཧཱུྃ་ཡིག་ལ་ཚུར་ཐིམ། ད་རྡོ་རྗེ་འཇིགས་བྱེད་སྐུ་གཟུགས་དེ་ཡོད་མ་རེད་བ། ཚུར་ཧཱུྃ་ཡིག་ལ་ཐིམ། ཐུགས་ཀ་རང་གི་གཟུགས་སྐུ་ཧཱུྃ་རེད་བ། དེ་ཙང་དེའི་སྐབས་ལ་ད་དུ་བ་ལྟ་བུའི་སྣང་བ་ཤར་བྱུང་བསམ་ཡིན་ལ་སེམས་ལ་སྔོ་ཆེན་ཆེན་དུ་བ་ཤར་བའི་མོས་པ་བྱས། དུ་བ་རིན་པོ་ཆེ་སྔོ་ཆེན་ཆེན་ལ་ཡོད་པའི་མོས་པ་བྱས། ཆུ་མེ་ལ་ཐིམ་སོང་བསམ་པ་བྱས། བདེ་སྟོང་སྒོམ་པའི་སེམས་བདེ་སང་བདེ་ཆམ་ཆམ་སྟོང་སང་སང་བྱས། བདེ་སྟོང་གི་ཡིན་པ་ཡིན་མེད་སེམས་ཁོ་རང་རང་ལ་བདེ་བ་དང་སྟོང་པ་ཚོར་བ་ནི་བདེ་སྟོང་སྒོམ། ད་ཐུགས་ཀའི་ཧཱུྃ་འདི་ལ་ཡང་ད་ཧཱུྃ་འདི། ག་རེ་བྱེད་དགོས་ཀྱི་ཡིན་ནམ། ལཉྫ་གི་ཧཱུྃ་བྱེད་དགོས་ནི་བོད་ཡིག་གི་ཧཱུྃ་བྱེད་དགོས་ཡིན་ནམ། བོད་ཡིག་གི་ཧཱུྃ་བྱེད་ཧཱུྃ་ཆེན་པོ་ཅིག་བྲིས་བྱས། ཨ་ནི་ཡག་པོ་ཅིག་བློ་ལ་འཆར་དགོས་རེད། ཧཱུྃ་གི་འོག་གི་ཨ་ཆུང་གཅིག་དང་ཞབས་ཀྱུ་གཅིག་ཡོད་རེད། དེ་གཉིས། ཧཱུྃ་གི་དབྱངས། ཨ་དེ་ཞུགས་ཏེ་ཨུ་ཞུགས་པ་རེད་བ། ད་སྐད་ཆ་མང་པོ་མི་དགོས་འདུག་ཞབས་ཀྱུ་དང་ཨ་ཆུང་གཉིས་པོ་དེ། ཨ་ནི་རང་གི་གཟུགས་སྐུ་ཧཱུྃ་ཡིན་པ་དེ་ལ་ཞབས་ཀྱུ་དང་ཨ་ཆུང་གཉིས་པོ་དེ་ཡར་ཧ་དེ་ལ་ཡར་ཐིམ། རང་གི་སེམས་སྟོང་སང་སང་བདེ་ཆམ་ཆམ་བྱས། སྟོང་པ་ཆེ་རུ་ཆེ་རུ་འགྲོ་གི་རེད་བ་ཀོ། པའི་ཕྱི་ལོགས་གང་ག་བསྡུས་ཚར་རེད། ག་ཡོད་མ་རེད། ད་ཧཱུྃ་དེ་མ་གཏོགས་མེད་པ། དེའི་ཞབས་ཀྱུ་དེ་ཡར་ཐིམ་ཚར་དུས་ག་ཡོད་མ་སྟོང་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ག་ནང་བཞིན་བདེ་བ་ཆེ་རུ་ཆེ་རུ་འགྲོ། ཨ་ནི། ཁ་ནང་མེ་ཁྱེར་ལྟ་བུའི་སྣང་བ་ཤར་བྱུང་བསམ་པ་བྱས། ད་ས་ཆུ་ལ་ཐིམ་ཆུ་མེ་ལ་མེ་རླུང་ལ་ཐིམ་སོང་བསམ་པ་བྱས། ད་ཧཱུྃ་གི་མགོ་དེ་ཕར་འཕྲེད་འཕྲེད་ཅིག་ཡོད་རེད། ཕར་འདུག་སེ་བྲིས་བཞག་པ་ཅིག་ཡོད་རེད། མར་སྐེ་འདྲ་པོ་ཅིག་དང་གྲོད་ཁོག་ཅིག་ཡོད་རེད། སྐེ་དང་གྲོད་ཁོག་གཉིས་པོ་དེ་ལུས་རེད། ཧཱུྃ་གི་ཧ་གི་ལུས་དེ་ཡར་མགོ་དེ་ལ་ཡར་ཐིམ། དེ་ལ་ཐིམ་པའི་སྐོར་དུས་ཡང་སྟོང་པ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། བདེ་བ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ད། རླུང་རྣམ་ཤེས་ལ་ཐིམ་སོང་བསམ་པ་བྱས། མར་མེ་ལྟར་འབར་བའི་སྣང་བ་གསལ་ཏིང་ངེ་ཤར་སོང་བསམ་པ་བྱས། བདེ་སྟོང་སྒོམ། དེའི་གཞུག་དེ་ནི། ཧ་གི་མགོ་འཕྲེད་འཕྲེད་དེ། ཐིག་ལེ་གི་འོག་ལ་མདའ་རྩེ་གཅིག་ཡོང་དང་མདའ་རྩེ་དེ་ལ་ཐིམ། མདའ་རྩེ་དེ་ལ་ཐིམ་ཡོང་དུས་སྐྱ་ཐང་ཐང་དེ་ག་ཤར་བའི་བཟོ་འདྲ་པོ། སྣང་བ་དཀར་ལྷམ་དེ་ཤར་བྱུང་བསམ་པ་བྱས། སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་ཐོབ་བྱུང་བསམ་པ་བྱས། You should think that you have actually attained the Vajra body, the Vajra body of the Buddhas. ད་མདའ་རྩེ་དེ་ཡང་ཐིག་ལེ་སྒོར་སྒོར་དེ་ལ་ཐིམ། So the next one is this crescent moon on the head with the hum then dissolves into the drop, into the round point. ཡི་གེ་འབྲི་དུས་སྒོར་སྒོར་བྲིས་པ་རེད། བསམ་བློ་གཏོང་དུས་རིལ་རིལ་ཁོག་སྟོང་རེད། ཁོག་སྟོང་བྲིས་མ་ཤེས་པ་ཙང་སྒོར་སྒོར་བྲིས་དགོས་ཀྱི་རེད། ད་ཐིག་ལེ་རིལ་རིལ་དེ་ལ་ཡར་ཐིམ། ད་ཟླ་ག་གི་བཟོ་འདྲ་པོ་དེ་ཡིན་མེད་པ་མ་ཡིན་པ་པའི་དམར་ལྷང་ལྷང་ཤར་བྱུང་བསམ་པ་བྱས། བདེ་སྟོང་སྒོམ། སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་ཐོབ་བྱུང་བསམ་པ་བྱས། Also that you should concentrate on the whiteness and the bliss and think that you have actually attained the Vajra speech of the Buddhas. ད་ཐིག་ལེ་སྒོར་སྒོར་དེ་ཡང་ དེ་ཚེ་ལ་ནནྡ་ཟེར་དུས་ཕར་པོ་བྱས་པ་རེད། ཕར་པོ་ཕར་ཀྱོག་ཚུར་ཀྱོག་བྱས་ཀྱོག་གསུམ་ཡོད་མཁན་ཞིག་ཕར་གཅིག་ཀྱོག་ཚུར་གཅིག་ཀྱོག་ཨ་ནི་བཙུན་མོ་ཡར་ཁ་ཐུག་ཡོད་རེད། ནནྡ་དེ་ལ་ཐིམ་སོང་བསམ་པ་བྱས། The next one is this round point then absorbs into the squiggle on top. ནག་ཐུམ་དུ་འགྲོ་སོང་བསམ་པ་བྱས་ད་གློག་བསད་པ་ནང་བཞིན། And what you experience is the total, the blackness, like when the light is switched off. བདེ་བ་ཆེན་པོ་དང་སྟོང་པ་སྒོམ། And like before, that you should concentrate on the great bliss and the voidness. སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་ཐོབ་བྱུང་བསམ་པ་བྱས། You should also think that you have actually attained the Vajra mind of the Buddhas. དེ་ནས་དྲན་རྒྱུ་ཚོར་རྒྱུ་མེད་ལ་གཅིག་གི་པའི་དྲན་པ་ཉམས་ནས། ཕྱི་སང་དེ་དྲན་མེད་པར་བའི་དྲན་མེད་འདྲ་པོ་ཞིག་བྱུང་སོང་བསམ་པར་བྱས། You should think that you, this point, that you do not have any awareness or any type of memory. དྲན་མེད་རེད་གི་མ་རེད་བ། དྲན་མེད་དགོངས་ཁ་བྱས་དེ་རེད་མ་གཏོགས། དྲན་མེད་དངོས་གནས་རེད་རོགས་བྱས་ནས་ད་ད་དུས་སྟོང་སང་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ལྟ་དྲན་མེད་ཡོང་གི་མ་རེད་དེ་དྲན་མེད་བྱུང་སོང་བསམ་དགོས་རེད། ནནྡ་དེ་ཕར་ཕར་ཆུང་ཆུང་རུ་སྐྲ་གི་རྩེ་མོ་དེ་བཅས་སྤུ་སྤུ་ལས་ཕར་ཚུར་ཆག་ནས་ནི་མལ་ལེ་རེད་སོང་ཙང་། ནནྡ་དེ་མེད་དུས་ད་གཟུགས་པོ་ཡོད་མ་རེད། རང་གཟུགས་པོ་ཡོད་མ་རེད། གཟུགས་ཅི་ཡང་ཡོད་མ་རེད། གང་ག་སྟོང་པ་རེད་བ། སྟོང་སང་དེ་ག་འགྲོ་དགོས་དེ་ནས་ན་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད་བ་བྱས་ནས་སྟོང་སང་སང་འགྲོ་སོང་སང་། དེ་ནི་བདེ་བ་ཆེན་པོའི་ཡེ་ཤེས་ཡིན། ཆོས་ཐམས་ཅད་སྟོང་པ་ཉིད་ཡིན་བསམ་པའི་དྲན་པ། སྣང་ཡུལ་ལ་སྟོང་སང་སང་། དྲན་རྒྱུ་ལ་རང་བཞིན་མེད་བསམ་པ་རུ། མྱང་རྒྱུ་ལ་བདེ་སང་སང་ཡིན་པ། འོ་དེ་གསུམ་ཚོགས་པ་དེ་རང་གི་ཐོབ་རྒྱུ་རྡོ་རྗེ་འཇིགས་བྱེད་ཀྱི་སངས་རྒྱས་ཀྱི་སངས་རྒྱས་རྡོ་རྗེ་འཇིགས་བྱེད་ཆོས་ཀྱི་སྐུ་དངོས་གནས་དེ་ད་ལྟ་རང་ང་རང་ཡིན་བསམ་པ་ཆོས་སྐུ་ཐོབ་སོང་པའི་མོས་པ་བྱས། ཆོས་སྐུ་ལ་ང་རྒྱལ་བཞག་དགོས་རེད། འོ་ད་ཡུན་ག་ཚད་རིང་རིང་སྒོམ་ཐུབ་ན་ཆོས་སྐུ་འཆི་བའི་ལམ་ཆེན་ལྟེ་བ་དེ་དེ་རེད། ད་ཤིན་ཏུ་ཤར་ལུགས་དང་བཟོ་ལྟ་གཅིག་པ་ཡོད་རེད། འཆི་བ་དང་རྣམ་པ་མཐུན་དུ་ཡོད་རེད། སྒོམ་དགོས་མ་རེད། ཨ་ལས་དེ་སྐད་ཆ་རེད། འཆི་བ་དང་རྣམ་པ་མཐུན་དུ་ཡོད་རེད། མ་ཐ་མལ་པའི་ཤེས་རྒྱུད་དང་། ཤེས་རྒྱུད་དང་འདྲ་པོ་འདྲ་པོ་ཡོད་རེད། རྫོགས་རིམ་གྱི་འཆི་བ་ཆོས་སྐུ་དངོས་གནས་ཀྱི་པའི་ལམ་ཁྱེར་དེ་རྫོགས་རིམ་གྱི་སྐབས་སུ་པའི་ཤར་ཡག་ཚོ་དངོས་གནས་ཤར་ཡོང་རྒྱུ་རེད། ཤི་བ་དང་འདྲ་འདྲ་ཤར་གི་རེད། འོ་དེ། དེ་ཤར་ཡག་གི་རྒྱུ་དེ་རེད། ད་དེ་སྨིན་བྱེད་རེད། དེ་སོན་འདྲ་པོ་དེ་རེད། སོན་རྩ་འདྲ་པོ་དེ། རྫོགས་རིམ་དེ་རྟོགས་ཡག་གི་རྒྱུ་སྨིན་བྱེད། འཆི་བ་འབྱུང་ཡག་གི་པའི་ལམ། མོས་པ་ཡིད་བྱེད་བྱས་ནས་བསྐྱེད་རིམ་གྱི་ད་འཆི་བ་འབྱུང་བྱེད་དེ་རེད། ཡར་ཐོན་ས་དེ་ད་འོད་གསལ་དེ་ཆོས་སྐུ་དང་ཐོན་སོང་བ་རེད། འོད་གསལ་དེ་ཆོས་ཀྱི་སྐུ་དངོས་རྡོ་རྗེ་ཅན་ཆོས་སྐུ་དངོས། ཆོས་སྐུ་ཟེར་མཁན་དེ་བདེ་སྟོང་གི་ཡེ་ཤེས་ཀྱི་རང་བཞིན་ཡིན་ཙང་ད་ལྟ་ཡི་ཆོས་སྐུ་པའི་ཆོས་ཀྱི་སྐུ་དེ་ལ་སྟོང་སང་ད། སྟོང་སང་སང་བདེ་ཆམ་ཆམ་བདེ་སྟོང་ཉིད་སྒོམ། སྣང་བ་ལ་སྣང་ཡུལ་ལ་སྟོང་སང་བྱས། རང་གི་སེམས་དེ་གི་སྣང་ཡག་ལ་པའི་སྟོང་སང་མ་གཏོགས་གཞན་ཡོད་མ་དང་ག་གེ་གཟུགས་རུ་མཐོང་ཡག་ཡོད་མ་རེད། སྣང་སྟོང་སང་སང་བྱས། ངེས་པ་དྲན་རྒྱུ་ཅིག་ཡོད་རེད་བ། སེམས་ཀྱི་དྲན་ཤེས་དྲན་པ་ཅིག་ཡོད་རེད་བ། ངེས་རྒྱུ་ཅིག་ངེས་རྒྱུ་དེ་ལ་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་མེད། སྟོང་པ་ཉིད་ཡིན་བསམ་པའི་ངེས་ཤེས་དེ་དྲངས། མྱང་ཡག་གི་སེམས་ཀྱི་མྱང་ཡག་ཅིག་ཡོད་རེད་བ། མྱང་ཡུལ་དེ་ལ་བདེ་སང་སང་སེམས་དེ་ལ་བདེ་བ་མྱང་། ད་བདེ་བ་སྟོང་པ། རང་བཞིན་མེད་པ་ངེས་པ་གསུམ་པོ་དེ་བློ་གཅིག་གི་རེད། བློ་གཅིག་གི་འཛིན་སྟངས་དེ་བློ་གཅིག་གི་སྣང་ཡུལ་སྟོང་སང་མྱོང་ཡུལ་ལ་བདེ་བ། འཛིན་སྟངས་མེད་པའི་ངེས་ཤེས་རང་བཞིན་མེད་པ་ངེས་པའི་ངེས་ཤེས་གསུམ་པོ་དེ་བློ་གཅིག་ལ་ཚོགས་པ་དེ། དེ་ནི་རང་གི་མ་འོངས་པ་ད་ལྟ་བའི་ཆོས་བྱས་ནས་སངས་རྒྱས་དགོས་དང་སངས་རྒྱས་དུ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་གསུམ་ཐོབ་དགོས་རེད་བ། སྐུ་གསུམ་གྱི་ནང་གི་ཡེ་ཤེས་ཆོས་སྐུ་དངོས་གནས་དེ་ཡིན་བསམ་པ་བྱས་ནས་འོ་ད་ཁྱད་ཆོས་བཞི་ལྡན་དགོས་རེད། དེ་བྱུང་ན་ཆོས་སྐུ་ལམ་ཁྱེར་དངོས་གནས་དེ་རེད་བ་རེད། གཅིག་མ་ཚང་ནས་འགྲིག་གི་མ་རེད་དེ་ལ། ད་དེ་རིང་བཤད་ཡ་དེ་རེད། སྣ་ཁ་བརྒྱད་ཡོད་རེད། ད་དེ་ངེས་པོ་མ་བྱུང་ནས་ཕན་མ་རེད། འདི་གཟབ་གཟབ་སྒོམ་དགོས་ཡོད་དོ་མེད་དོ་གཅིག་འདི་རེད་ད། དཀའ་ལས་ཡ་ཁ་ཤོས་གཅིག་རེད། ལྷ་སྒོམ་ཡ་ཏོག་དྲག་གི་རེད། མགོ་འདྲ་པོ་དང་ཁ་འདྲ་པོ་དང་མཆེ་བ་འདྲ་པོ་ར་མགོ་འདྲ་པོ་ཅི་ལྟར་སྒོམ་རྒྱུ་ཧ་གོ་གི་རེད་བ། དེ་གཟུགས་ཡིན་ཙང་གཅིག་སྒོམ་ཤེས་གི་རེད། གཞལ་ཡས་ཁང་སྒོམ་ནས་དེ་རེད། སོ་སོའི་ཁང་པ་ནང་བཞིན་སྒོམ་ན་མ་འདྲ་ཙི་ཅིག་གིས་གཅིག་ཁོ་ཕེབས་དངོས་པོ་ར་ཅི་འཕྲོད་ནས་སྒོམ་སྟངས་ཏོག་དྲག་གི་རེད། ད་ལྟ་འདི་སྒོམ་ཡ་ཆོས་སྐུ་དེ་ང་ཚོ་ད་ལྟ་བྱུང་མ་མྱོང་། ཤི་དུས་མ་གཏོགས་མ་བྱུང་། ཤི་དུས་བྱུང་བ་དེ་ནི་དྲན་རྒྱུ་མེད། བྱས་ཙང་འདི་དོན་དག་ཆེ་ཤོས་ཨ་ལས་དང་པོ་སྐུ་གསུམ་ལམ་ཁྱེར་གསུམ་གྱི་ནང་ནས་འཆི་བ་ཆོས་སྐུ་ལམ་ཁྱེར་འདི་ངེས་པར་དུ་མ་བརྗེད་པ་བྱས། ད་འདི་ལ་ཡང་བསྐྱར་བཤད་གི་ཡིན། མགོ་མ་བཤད་ན་སྣ་ཁ་བརྒྱད་རེད། His Holiness said, here, ད་ཡི་གེ་བྲིས་ཡོད་ནི་བྲིས་བཞག་ས་དུ་མ་སྟོན་ཏོ། སྣོད་བཅུད་གང་ག་ཚུར་ཐིམ་པ་དེ་གཅིག་བྱས། ཨ་ལེ་ངས་ཏོག་ཙམ་ལབ། ཨ་ལེ་ངས་ཏོག་ཙམ་ད་ལྟ་གསུངས་ཡ་དེ་གཅིག་བརྗོད་ཨ། ག་རེ། ད་ལྟ་ཁ་ཤས་གསུངས་སོང་དེ་གཅིག་བརྗོད་ཨ། ད་ལྟ་དེ་ངས་བརྗོད་ཀྱི་ཡིན། ངས་ཅི་མང་པོ་གསུངས་སོང་དེ། རྗེས་དེ་འགོ་བཙུགས་ནས་ངས་ལབ་གི་ལབ་གི་ཅེས་བྱུང་སོང་། ལགས་ལགས། ད་འགྲིག་སོང་ང་། ད་ཐུགས་ཀ་ནས་འོད་ཟེར་ཕར་འཕྲོས་སྣོད་བཅུད་ཐམས་ཅད་པའི་སྦྱངས་ནས། སྣོད་གཞལ་ཡས་ཁང་དུ་བཅུད་རྡོ་རྗེ་འཇིགས་བྱེད་དུ་གྱུར་པ་གང་ག་ཡི་ཚུར་ཡར་འཇིགས་བྱེད་ལ་ཐིམ། ཚུར་རང་ལ་ཐིམ་ནས་སོ་སོའི་གཟུགས་སྐུ་མ་གཏོགས་གང་ག་ཅི་ཡང་མེད་པ་བྱས་ན་ག་གཅིག་བྱས། རང་རྡོ་རྗེ་འཇིགས་བྱེད་བྱས་ཏེ་ཡོད་རེད་ན་དེ་ཚུར་ཐིམ་ནས་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ་པ་དང་གཉིས་བྱས། ཧཱུྃ་གི་ཞབས་ཀྱུ་ཡར་ཧ་ལ་ཐིམ་པ་དང་ཞབས་ཀྱུ་དབུ་དེ་ཧ་ལ་ཐིམ་པ་དང་གསུམ་བྱས། ཧ་ཡི་གཟུགས་སྐུ་ལུས་དེ་ཧ་ཡི་མགོ་དེ་ལ་ཡར་ཐིམ་པ་དང་བཞི་བྱས། And then in the fourth point, the body of the syllable Ha then dissolves into the head of the syllable Ha. ཧ་གི་མགོ་དེ་ཡར་ཟླ་ཚེས་ལ་ཐིམ་པ་དང་ལྔ་བྱས། And the head of the syllable Ha then dissolves into the crescent moon on top. ཟླ་ཚེས་དེའི་སྟེང་གི་ཐིག་ལེ་ལ་ཐིམ་པ་དང་དྲུག་བྱས། And this crescent moon then dissolves into the round, the drop on top. ཐིག་ལེ་ནཱ་ད་ལ་ཐིམ་པ་དང་བདུན་བྱས། And that round drop then actually dissolves into the squiggle above. ནཱ་ད་ཡང་པའི་མི་དམིགས་པ་མེད་པར་བྱས་པ་དང་པའི་སྟོང་སང་སང་བྱས་པ་དང་བརྒྱད་རེད་ད། ད་རྟགས་བརྒྱད་པོ་དེ་ལ་སྨིག་རྒྱུ་ལྟ་བུ་དང་གཅིག་བྱས། The eight signs, the signs that the first one is the sign of mirage. དུ་བ་དང་གཉིས་བྱས། Smoke, second one. མཁའ་སྣང་མེ་ཁྱེར་དང་གསུམ་བྱས། མ་ཁྱུག་ཁྱུག་ཁྱུག་བྱས། The sparks of fire, third one. མར་མེ་འབར་བ་ལྟ་བུ་དང་བཞི་བྱས། Like the light of a lamp, the fourth. དཀར་ལྷམ་ལྷམ་བྱས་དང་ལྔ་བྱས། The white appearance. དམར་ལྷམ་ལྷམ་བྱས་བྱས་དྲུག་བྱས། The red increased appearance. ནག་ཐུམ་དུ་འགྲོ་ཡ་དང་བདུན་བྱས། The total blackness. ནག་པོ་དེ་ཡལ་ནས་པའི་སྟོང་སང་བྱས་ཡ་དེ་བྱས། And the total blackness disappearing into complete emptiness. ད་དང་པོ་ཚུར་ལ་ཡང་བསམ་བློ་གཏོང་ལ། དང་པོ་སྨིག་རྒྱུ་ཤར་དུས་ས་ཆུ་ལ་ཐིམ་སོང་བསམ་པ་དྲན་དགོས་བྱས། At the time of the arising the mirage, you should think that the earth element is dissolved into the water element. གཉིས་པ་དུ་བའི་སྐབས་སུ་ཆུ་མེ་ལ་ཐིམ་སོང་བསམ་པ་བྱས། At the time of the smoke appearing, you should think that the water element is dissolved into the fire. གསུམ་པ་མཁའ་སྣང་མེ་ཁྱེར་སྐབས་སུ་མེ་རླུང་ལ་ཐིམ་སོང་བསམ་པ་བྱས། And at the time of the sparks fire, you should think that the fire element is dissolved into the wind element. ད་མར་མེ་འབར་ལྟ་བུ་སྣང་བ་བྱུང་སྟེ་རླུང་རྣམ་ཤེས་ལ་ཐིམ་སོང་བསམ་པ་བྱས། At the time of the light of a lamp, you should think that the element wind has been dissolved into the consciousness element. ད་དཀར་ལམ་དམར་ལམ་ནག་ལམ་གང་ག་རྣམ་ཤེས་ཀྱི་རིགས་ཀྱི་ཆོས་རེད། རྣམ་ཤེས་ཀྱི་རིགས་ཀྱི་ཆོས་ལྔ་ཡོད་རེད། གང་ག་ག་ལེ་ག་ལེ་བྱེད་ཀྱི་རེད། དེ་ག་ཡེ་བསམ་དགོས་མ་རེད། ད་དེ་ཨ་ལི་སྣ་ཁ་བཞི་པོ་དེ་སྔོན་ལ་བསམ་བློ་གཏོང་འགྲིག་པ་རེད། ད་གང་ག་གི་སྐབས་ལ་བདེ་སྟོང་གི་མ་དྲན་པ་བྱས། བདེ་བ་དང་སེམས་བདེ་སྟོང་གི་ངོ་བོ་དེ་བསམ་བློ་གཏོང་རྒྱུ་དེ་ངེས་པར་དུ་དགོས། བདེ་སྟོང་སྦྱར། བདེ་སྟོང་སྦྱར། བདེ་སྟོང་སྦྱར་འདུག་དགོས་རེད། དཀར་ལམ་པ་དེ་སྐབས་ལ་སངས་རྒྱས་ཐམས་ཅད་སྐུ་རྡོ་རྗེ་ཐོབ་བྱུང་བསམ་དགོས་རེད། དམར་ལམ་པ་ལ་སངས་རྒྱས་ཐམས་ཅད་གསུང་རྡོ་རྗེ་ཐོབ་བྱུང་བསམ་པ་བྱས། ནག་ཐུམ་དུ་བྱས་དུས་ཐུགས་རྡོ་རྗེ་ཐོབ་བྱུང་བསམ་པ་བྱས། At the time of the blackness, you should think that you have actually attained the Vajra mind of the Buddhas. ད་རིམ་པ་དེ་བྱས་ན་རྟགས་བརྒྱད་པ། སྟོང་སང་དེ་སྒོ་ལ་ནི་རང་གི་སེམས་དེ་བདེ་སྟོང་གི་ཡེ་ཤེས་བྱས། བདེ་བ་སྟོང་པ། འདི་རེད་བ། རང་བཞིན་མེད་པར་ངེས་པ་གསུམ་སེམས་གཅིག་ལ་ཚོགས་པ་དེ་བས། སངས་རྒྱས་རང་གི་ཐོབ་རྒྱུ་གི་བའི་ཡེ་ཤེས་ཆོས་སྐུ། རྡོ་རྗེ་འཇིགས་བྱེད་ཀྱི་ཡེ་ཤེས་ཆོས་སྐུ་དངོས་ཡིན་བསམ་པ། ཆོས་སྐུ་དངོས་ཡིན་བསམ་པ་རེད་པ་བྱས་ནས། ཨོ་དེ་ང་རྒྱལ་བཟུང་བྱས་དེ་ཡུན་གང་རིང་རིང་སྒོམ་རྒྱུ་རེད། ད་བསྐྱེད་རིམ་ཡག་སྒོམ། བསྐྱེད་རིམ་ཡག་པོ་རེད་སོང་ནས་བར་དུ་ཨོ་དེ་རང་སྒོམ། འཆི་བ་ཆོས་སྐུ་ལམ་ཁྱེར་དེ་རང་རེད། ཨ་ནི་བསྐྱེད་རིམ་དགའ་རབ་བརྟན་པ་ཐོབ་ནས་རྫོགས་རིམ་སྒོམ་པའི་སྐོར་དུས་རྟགས་དེ་ཚོ་ཤར་ཡོང་གི་རེད། རྟགས་དེ་ཚོ་ཤར་ཡོང་གི་རེད། རྟགས་གསལ་རུ་གསལ་རུ་འགྲོ་གི་རེད། དེ་ནི་བས་དབུགས་ཆད་ཡག་དེ་ཚོ་དངོས་གནས་དྲང་གནས་ཆད་རྒྱུ་ཡོད་པ། དེ་འདྲའི་རིམ་པས་རིམ་པས་རིམ་པས་བྱས་ནས་དེ་ནི་ཡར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 ་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐུ་གསུམ་གོ་འཕང་ཐོབ་ས་ལ་འགྲོ་དགོས་པ་ཡིན་ཙང་། ཨ་ལས་དང་པོ་འདི་ངེས་པོ་ངེས་ངེས་ཏན་ཏན་ཡག་པོ་བྱས་སྒོམ་གི་ཡིན་ན་སངས་རྒྱས་ཡག་གི་ལམ་ཡང་འདི་རེད། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་ཡག་གི་ལམ་ཡང་འདི་རེད། སྤྲུལ་སྐུ་ཡང་སྲིད་རེ་འཁྲུངས་དགོས་ན་ཡང་འདི་རེད་ད། ད་དུང་འདི་དགོས་པ་རེད། བྱུང་ན། ཡག་པོ་སྦྱང་ཡོང་གི་འདུག་ན། སྨིག་རྒྱུ་ལྟ་བུའི་སྣང་བ་དེ་ཤར་ཡོང་། ཆུ་སྨིག་རྒྱུ་ལྟ་བུ་ཤར་ཡོང་དུས་ཡ་ད་སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་། ས་ཆུ་ལ་ཐིམ་སོང་། སྨིག་རྒྱུ་ལྟ་བུའི་སྣང་བ་ཤར་སོང་། བདེ་སྟོང་སྒོམ། དུ་བ་ལྟ་བུའི་སྣང་བ་ཤར་འགྲོ་ཡོད་བསམ། ཨ་ལས་ཁོ་ཡོང་རྒྱུ་ཡིན་པ་ཡོད་བསམ། ཡོང་འགྲོ་ཡོད་བསམ་དེ་དྲན་དགོས་རེད་ད། དོན་མེད་བྱེད་དགོས་རེད། ད་དེ་ནས་མར་བྱས་མི་དགེ་མཐའ་དེ་འོད་གསལ་ཤར་གི་རེད། དེ་དུས་ངས་སྟོང་པ་ཉིད་ཡག་པོ་ཅིག་སྒོམ། བདེ་སྟོང་གི་ཡེ་ཤེས་དེ་ཡག་པོ་ཅིག་སྒོམ་དགོས་བསམ་པ་རེད་དྲན་དགོས་རེད། མི་དགེ་བཀུག་སྟེ། དམིགས་སྒོ་དེ་དེར་བཅུག་རེད། ལྟེ་བ་དེ་དེ་རེད་བ། ད་ཨང་ཀི་གཉིས་པ། རང་གི་ལུས་དེ་མར་ཧཱུྃ་ལ་ཐིམ་ཡོང་དུས། ཨ་ནི། དུ་བ་ལྟ་བུའི་སྣང་བ་ཤར་བྱུང་བསམ་པ་བྱེད་དགོས་རེད་བ། དེ་དུས་སྨིག་རྒྱུ་ལྟ་བུའི་སྣང་བ་ཕྱིན་ཚར་སོང་བསམ། ཨ་ལས་ངས་ཁོ་ཕྱིན་ཚར་རེད་བ། དེ་དྲན་དགོས་རེད། སྨིག་རྒྱུ་ལྟ་བུའི་སྣང་བ་དེ་འགྲོ་ཚར་སོང་། དུ་བ་ལྟ་བུའི་སྣང་བ་ཤར་སོང་། ཁ་ནང་མེ་ཁྱེར་ལྟ་བུ་ཤར་འགྲོ་ཡོད་བསམ། ཁོ་ཚོ་གསུམ་ད་ལྟ་འདི་གང་སླེབས་སོང་བསམ། ཤང་མི་དགེ་འོད་གསལ་བཀུག་དུས་ངས་བདེ་སྟོང་ཡག་པོ་སྒོམ་དགོས་བསམ། འོ་དེ་དྲན་དགོས་རེད། ད་ཧ་གོ་འདུག་བ། རེ་རེ་གང་སླེབས་དུས་འདི་ཚར་སོང་། འདི་ཡོང་འགྲོ་ཡོད། ད་ལྟ་འདི་ཡིན། ད་མི་དགེ་གཤམ་དེ། འོད་གསལ་དེ་ལ་ངས་བདེ་སྟོང་ཡག་པོ་ཅིག་སྒོམ་དགོས་བསམ་པ་བྱས། འདི་རེ་རེ་ཁ་ཐུག་སླེབས་དུས་བདེ་སྟོང་སྒོམ་དགོས་སྒོམ་དགོས་བྱས། བདེ་སྟོང་བྱས། ཆུ་ས་ཆུ་ལ་ཐིམ་སོང་བ་ཧ་གོ་བ་བྱས། བདེ་སྟོང་བྱས། སྣང་བ་འདི་དང་འདི་ཙམ་ཤར་སོང་བསམ་པ་བྱས། ད་དཀར་ལམ་པ་དང་དམར་ལམ་པ་ཤར་འོང་དུས་ས་ཆུ་མེ་རླུང་ཐིམ་ཡ་ཡོད་མ་རེད། དཀར་ལམ་དམར་ལམ་པ་ནག་ལམ་གསུམ་གྱི་སྐབས་སུ་སྐུ་རྡོ་རྗེ་ཐོབ་བྱུང་། གསུང་རྡོ་རྗེ་ཐོབ་བྱུང་། ཐུགས་རྡོ་རྗེ་ཐོབ་བྱུང་བསམ། ད་ནག་ལམ་དེ་རྫོགས་ཡོང་དུས་སྒོམ་ཡ་དེ་ལྟེ་བ་བྱས་དེ་གི་སྣ་ཁ་བཞི་ལྡན་དེ་རེད། གཅིག་པ་རེད། ད་ཁ་རི་ཁ་ཐུག་རེ་རེ་སྒོམ་ནས་ག་རེ་རེད། དེ་འགྲིག་གི་མ་རེད་པས་ཟེར་ན་འགྲིག་པ་རེད་ད། གསུམ་གསུམ་བྱས་ནས་གཅིག་ཡོང་འགྲོ་ཡོད་གཅིག་ཚར་སོང་ཟེར་ཡ་སྒོམ་དགོས་ཡ་དེ་དུས་རྒྱུན་མ་སྒོམ་ནས་འགྲིག་པ་རེད། དེ་ཁོ་ལ་དགོས་པ་ཡོད་རེད། ང་རང་ཚོ་བསྐྱེད་རིམ་སྒོམ། བསྐྱེད་རིམ་ལ་བརྟན་པ་ཐོབ། རྫོགས་རིམ་སྒོམ་པའི་དུས་ཀྱི་ཤར་སོང་ན། ཨ་ནི་རེ་རེ་རེ་རྟགས་ཤར་ཡོང་གི་རེད། ཁོ་གནད་འགག་ཡོད་མ་རེད། ང་ཚོ་དེ་འདྲ་ཡོང་ཁག་པོ་རེད་མི་ཚེ་འདི་ལ། དེ་ཡིན་ཙང་ཤེས་དགོས་ཀྱི་རེད། ཤེས་དགོས་པ་བྱུང་ན་ཁོང་ཚོ་ཕན་གི་རེད། ཤེས་གྲབས་བྱས་དུས། ཨ་ནི་ས་ཆུ་ལ་ཐིམ་སྨིག་རྒྱུ་ལྟ་བུ་སྣང་བ་ཤར་དུས་དེ་ནད་པ་ཁོས་དྲན་མ་ཐུབ་པ། ཡང་གཅིག་བྱས་ང་ཡར་འཐེན་ང་ཡར་ལྷུང་སེང་གེ་འདྲ་བ་ལག་པ་གཡུག་གཡུག་རྐང་པ་གཡུག་གཡུག་ར་བ་བྱས་བསྡད་ཀྱི་རེད་དང་། དེ་དུས་དེ་མ་དྲན་པ་མ་དྲན་པའི་ངང་ནས་སྨིག་རྒྱུ་ཤར་སླེབས་སོང་ན། ཡང་། དུ་བ་ཤར་ཡོང་དུས་ཡ། ད་ང་ལ་དུ་བ་འདྲ་བོ་ཤར་ཤག་སྨིག་རྒྱུ་དེ་འགྲོ་ཚར་སོང་ཡོང་གི་རེད། ད་ཁ་ནང་མེ་ཁྱེར་ཤར་འགྲོ་ཡོད་བསམ་པ་རེད། དེ་དྲན་ཐུབ་ཀྱི་ཡོད། ད་དེ་ཕན་གི་རེད། ཁ་ནང་མེ་ཁྱེར་ཤར་འགྲོ་ཡོད། ད་ང་ཤི་འགྲོ་གི་ཡོད་ཡིན་པ་རེད། ཁ་ནང་མེ་ཁྱེར་ཤར་ཡོང་བ། ད་དེ་མ་བང་སྒྲིག་བྱས་མི་དགེ་འོད་གསལ་ཁ་ཐུག་ནས་བདེ་སྟོང་ཡག་པོ་ཅིག་སྒོམ་དགོས་ས། ཨ་ནི་གཞི་ནས་དྲན་པ་རྙེད་གི་རེད། སྨིག་རྒྱུ་ལ་དྲན་མ་ཐུབ་དུ་བ་ཁ་ཐུག་དྲན། དུ་བ་ལ་དྲན་མ་ཐུབ་ཁ་ནང་མེ་ཁྱེར་ཁ་ཐུག་ལ་དྲན་ཐུབ་གི་རེད། གསུམ་རེ་གསུམ་རེ་སྒོམ་བཞག་པ་དེ་རྒྱུ་མཚན་དེ་རེད། གཅིག་ཁ་ཐུག་དྲན་ནས་གཅིག་ཁ་ཐུག་ལ་ཕན་པ་ཤུགས་དེ་ཐེབས་ནས་ཡག་པོ་ཡོད་རེད། ད། དཀར་ལམ་པ་དང་དམར་ལམ་པ་ཁོ་དེ་དྲན་ཡག་ཡོད་མ་རེད། དྲན་ཤེས་ནུབ་ཚར་རེད། དྲན་ཤེས་རགས་པ་ཡོད་མ་རེད། དཀར་ལམ་ལམ་ཤར་བ་རེད་དེ། ཡང་གཅིག་འགྲོ་འགྲོ་ཡོད་གཅིག་མ་ཡོང་འགྲོ་ཡོད་བསམ་ཡག་འདྲ་བོ་དང་སྐུ་རྡོ་རྗེ་གསུང་རྡོ་རྗེ་དྲན་གི་མ་རེད། ཐ་མལ་པ་ཤི་འགྲོ་དུས་དེ་ནི་སེམས་དེ་ཕྲ་མོ་ཕྲ་མོ་བྱས་པས་སེམས་ཁོ་རང་ལ་སྐྱ་ཐང་ཐང་མ་གཏོགས་ཡོད་མ་རེད་དེ། ད་གི་ཡ་གི་སྔོན་ལ་རེད་པས་མ་འོངས་པ་མི་དགེ་ཤ་མ་དེ་ངས་བདེ་སྟོང་སྒོམ་དགོས་བསམ་པ་འཕེན་པ་གཏོང་བཞག་པ་དེའི་གི་རྐྱེན་གྱིས། ནག་ལམ་དེ་ཕར་ཡལ་འགྲོ་དུས་སྟོང་སང་ང་བྱས་དུས་ལམ་སང་པའི་ད་གི་འཕེན་པ་གཏོང་བ་དེ་གི་པའི་ཤུགས་རུ་བ་དེ་ཐེབས་ནས་སྟོང་ཉིད་རྟོགས་ཡོང་གི་ཡོད། སྟོང་ཉིད་རྟོགས། བདེ་བ་ཆེན་པོ་དངོས་སུ་མ་སྐྱེས་ནའི་བདེ་སྟོང་རྒྱ་ཐོབ་ཡོང་གི་ཡོད་རེད། དེ་ཐོབ་སོང་ན་ནི་དངོས་གནས་དྲང་གནས་ཀྱི་སྐྱེ་བ་ཕྱི་མ་པའི་སྔགས་ཀྱི་རྣམ་པར་དག་པ་སྒྲུབ་མཁན་གྱི་ལམ་ཁྱད་པར་ཅན་བྱེད་ཐུབ་མཁན། ཧ་ལམ་ཧ་ལམ་ཚེ་དེ་ལས་པའི་ཡ་ཟེ་ཡ་ལས་འགྲོ་མཁན་ཅིག་སྐྱེ་གི་རེད་མ་གཏོགས་ང་ཚོ་ཕལ་པ་རང་ག་ནི་རེ་སྐྱེ་གི་མ་རེད། དེ་གི་ཁྱད་ཡོད་རེད། ཐ་མ་གཉིས་མེད་བདེ་སྟོང་སྒོམ་མ་ཐུབ་ནས་ཤི་བ་ཤི་བ་ཧ་གོ་སོང་ན་ཨ་ནི་དེ་དྲན་སོང་། བར་དོ་བར་དོ་ངོ་འཕྲོད་པ་ཅིག་དགོས་དགོས། བར་དོ་བར་དོ་ངོ་འཕྲོད་སོང་ན་ངན་སོང་ནང་འགྲོ་དགོས་ཀྱི་མ་རེད། འགྲིག་སོང་ཨ། ད་ང་རང་ཚོ་སྟོང་པ་ཉིད་ལས་གོ་བ་ཏོག་ཙམ་ཨ་ཡ་ཨ་ར་མི་ར་ཕྱེད་ཀ་བྱེད་དགོས་རེད་བ། རེད། དེ་ནས་ཡང་འདི་རེ་ཁ་ཐུག་ལ་སྟོང་པ་མ་རྟོགས་པ་རྟོགས་ཡོང་གི་ཡོད་རེད། འོད་གསལ་ཁོ་རང་ཤི་ནས་འོད་གསལ་ཤར་འོང་དུས་ད་ལྟའི་ནང་བཞིན་སྒོམ་བཞག་ཡོད་ན། ཨ་ནི་འོད་གསལ་ལ་སྟོང་ཉིད་རྟོགས་སོང་ན་བདེ་སྟོང་སྒོམ་པ་རེད། ཚོགས་རྒྱ་ཆེན་པོ་གསོག་པ་རེད། འོད་གསལ་དེ་ལས་འདས་ནས་ཨ་ནི་བར་དོ་གྲུབ་ཡོང་གི་རེད། བར་དོ་མ་གྲུབ་པ། བར་དོ་འོད་གསལ་དེ་ང་རྫོགས་རིམ་མ་ཐོབ་པ་ཡིན་ཙང་བར་དོ་གྲུབ་དགོས་རེད། བར་དོ་ཐ་མལ་གྲུབ་དགོས་རེད། བར་དོ་གྲུབ་ཡོང་དུས་བར་དོ་བར་དོ་ཡིན་པ་ངོ་ཤེས་ཡོང་བ་ཡིན་དུས་ཡང་བར་དོའི་མན་ངག་ཉམས་ལེན་དེ་ཚོ་སྐྱོང་ནས། འདི་བྱེད་ཀྱི་རེད། རབ་ཏུ་བྱུང་ན་ནི། ཞིང་ཁྱད་པར་ཅན་དེ་འདྲ་ལ་འགྲོ། མཁའ་སྤྱོད་ཞིང་ཁམས་འགྲོ་བ་དང་། རིག་པ་འཛིན་པའི་ཞིང་ཁམས་ལ་འགྲོ། ཚེ་དེ་ལ་སངས་རྒྱས་འགྲོ་གི་རེད། དེ་འདྲ་མ་ཐོབ་ནས། སྔགས་སྤྱོད་ཡག་གི་བས་སྔགས་ཀྱི་ཉམས་ལེན་བྱེད་ཡག་གི་རྟེན་ཁྱད་པར་ཅན་ཕ་མ་རིགས་བཟང་བ་ཡག་ག་ཅིག་གི་བས་དེ་འདྲ་སྐྱེ་བ་གདམ་རྒྱུ་ཡོད་རེད། དེ་འདྲ་ལ་སྐྱེ་བ་ལེན་ཆོག་གི་རེད། བར་དོ་བར་དོ་ངོ་ཤེས་པ་ཙམ་གྱིས་ འཇིགས་སྐྲག་འཁྲུལ་པའི་སྣང་བ་ལ་འཁྲུལ་སྣང་ཡིན་པ་ངོ་ཤེས་ནས། ཨ་ནི་འཇིགས་སྐྲག་མ་བྱུང་། འཇིགས་སྐྲག་ཚུལ་བའི་རྨི་ལམ་ནང་བཞིན་ཡིན་པ་ཧ་གོ་སོང་ན། འཇིགས་སྐྲག་གི་པའི་འཁྲུལ་སྣང་དེ་ལ་པའི་ཞེད་ནས་དེ་མ་གོ་བ་ཡིན་ཙང་། ཨ་ནི་བར་དོ་རང་ངོ་ཐོག་ཡོད་བསྡད་པ་རེད། བར་དོའི་གདམས་ངག་དེ་རེད། བྱས་ཙང་བར་དོ་གི་རྣམ་གཞག་དེ་ཤེས་དགོས་རེད། ཕར་སྐྱེ་བ་ལེན་སྟངས་དེ་ཤེས་དགོས་རེད། ད་སང་ཉིན་བཤད་ན་མ་གཏོགས་དེ་བཤད་ལོང་ཡོད་ས་མ་རེད་ནི། མི་ཤེས་ཁེ་མི་འདུག་མཐོང་གི་མི་འདུག་ད་ཡིན་ནའི་འགྲིག་འདུག་མ་ལུས་པའི་ཁུལ་ཡིན་འདི་རེད། ཨོ་མ་ཤོ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཨོ་མ་ཤོ་ཝ་ནེ་ཏ་ཛྙཱ་ན་བུདྡྷ་སྭ་བྷཱ་ཝ་ཨི་མ་ཀོ་ཝ་ཧཾ། རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་ནས་ཁ་བ་དེ་སྒོམ་དགོས་རེད། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཀྱི་སྟོང་པའི་སྟོང་པ་ཉིད་དེ་ངའོ་ཅེས་པ་རེད། ཤོ་ཝ་ནེ་ཏ་ཛྙཱ་ན་བུདྡྷ་སྭ་བྷཱ་ཝ་ཨི་མ་ཀོ་ཝ། ཤོ་ཝ་ནེ་ཏ་སྟོང་ཉིད་རེད། སྟོང་པ་ཉིད་དང་དབྱེར་མི་ཕྱེད་པའི་ཡེ་ཤེས་རྒྱལ་བའི་ཐུགས་ཀྱི་ངོ་བོ་དེ་ངའོ། རྒྱལ་བའི་ཐུགས་འགྲུབ་པ་རེད། ད་ཡེ་ཤེས་དེ་ངའོ་ཞེས་བྱ་བ་རེད། ང་རྒྱལ་བཟུང་བ་རེད། ཨ་ནི། སྟོང་རྒྱུ་དེ་ལ་སྒོམ་ཡག་དེ། རང་དང་ཚོགས་ཞིང་གི་ལྷ་དང་ཟེར། རང་ཡང་སྟོང་པ་ཉིད། ཚོགས་ཞིང་གི་ལྷ་ཡང་སྟོང་པ་ཉིད། དེ་མ་གཏོགས་པའི་ཆོས་ཚང་མ་ལ་སྟོང་པ་ཉིད་ཡིན་བསམ་པ་བསྒོམས་ནས་ནི། གཞི་ནས་བསྒོམས་ནས་དེ་ནི་ཡབ་ཡུམ་གྱི་ཐུགས་ཀ་ནས་ཕར་འོད་ཟེར། རང་བདེ་བ་ཆེན་པོ་སྙོམས་པར་ཞུགས་པའི་བདེ་བ་ཆེན་པོ་སྐྱེས་ནས་ཏུ་འོད་ཟེར་སྤྲོས། སྣོད་བཅུད་སྦྱང་བྱེད་ཡ་དེ་བྱས་ནས་སྒོམ་རྒྱག་སྟངས་དེ་རེད། སྔགས་དེ་ཡིན་གཅིག་མིན་གཅིག་འདོན་དགོས་རེད། འགྲིག་སོང་ཨ། མ་འགྲིག་སོང་། ཨོ་ཡ། གྲུབ་ཆེན་ད།